ཉིན་གུང་བདེ་ལེགས། དེ་རིང་བོད་ཀྱི་ན་གཞོན་ཉམས་ཞིབ་ཚོགས་འདུ་ཐེངས་གསུམ་པ་འདིའི་ཐོག་འདིའི་མཇུག་བསྡོམས་མཛད་སྒོ་འདིའི་ཐོག་ལ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་བར་མིང་གམ་གཙུག་ལག་སློབ་གཉེར་ཁང་གི་རྒྱལ་སྤྱིའི་འབྲེལ་བའི་སྐོར་གྱི་སློབ་སྟོན་པ་འབུམ་རམས་པ་ཚེ་རིང་སྟོབས་རྒྱལ་ལགས། ས་རཱ་མཐོ་སློབ་ཀྱི་སློབ་སྤྱི་རྒན་པ་སངས་ཚེ་རིང་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་སྐུ་ངོ་ཐུབ་བསྟན་བསམ་འཕེལ་ལགས། ས་རཱ་མཐོ་སློབ་ཀྱི་དགེ་རྒན་ཆེན་མོ་གཙང་ཕྲུག་སྟོབས་ལགས། ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ལེགས་བཤད་ལགས་དབུས་པའི་ཚོགས་བཅར་བ་དང་ཨ་ནི་སྐུ་མགྲོན་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་མཛད་སྒོ་དང་པོ་དེར་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་སྐུ་ངོ་ཐུབ་བསྟན་བསམ་འཕེལ་ལགས་ནས་དགའ་བསུའི་གསུང་བཤད་གནང་རྒྱུ་ཡིན། ཉིན་གུང་བདེ་ལེགས། ད་ལྟ་ང་རང་དེ་གཏམ་བཤད་བཤད་ཡ་དེ་དགའ་བསུའི་གཏམ་བཤད་རེད། དེའི་སྔོན་ལ་དེ་ཐུགས་རྗེ་ཆེ་ཞུ་དགོས་ཡ་དེ་མི་སྣ་ཁ་ཤས་ཤིག་ཡོད། དང་པོ་དེ་ད་ལྟ་དེ་ལེགས་བཤད་ལགས་གཙོས་པའི་དེ་བོད་སྲིད་བྱུས་ཉམས་ཞིབ་ཁང་གི་འཛིན་སྐྱོང་གི་ལས་བྱེད་དང་ཉམས་ཞིབ་པ་ཚོའི་ཕྱོགས་ནས་ད་ཚོགས་འདུའི་འགན་ར་དེ་ཆ་ཚང་འཁྱེར་ནས་ཚོགས་འདུ་ཚགས་ཚུད་པོ་ཞེ་པོ་བྱུང་སོང་། ད་དེ་ཐུགས་རྗེ་ཆེ་ཞུ་བ་ཡིན། མ་གཞི་ཁོ་ནས་ད་ལྟ་དེ་སྲིད་བྱུས་ཉམས་ཞིབ་ཁང་གི་དེ་མིན་པའི་དེ་ཚོགས་པ་ཚོ་ལ་དེ་ཞིབ་ཕྲའི་ཐུགས་རྗེ་དེ་ལེགས་བཤད་ལགས་གསུང་གི་རེད། དེ་ནས་དེ་ས་རཱ་དེ་བོད་མིའི་མཐོ་རིམ་སློབ་གྲྭ་དེ་རྒན་པ་སངས་ཚེ་རིང་ལགས་གཙོས་པའི་དེ་ང་ཚོ་ཚོགས་འདུ་ཚོགས་ཡག་ཆེད་དུ་མཐུན་འགྱུར་རོགས་རམ་ཞེ་པོ་བྱས་གནང་སོང་། དེ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་དེ་རྒན་སྟོབས་ལགས་ཀྱིས་དུས་ཚོད་བཏང་གནང་ནས་ད་ཉི་མ་གསུམ་ཆ་ཚང་དེ་ང་ཚོ་ཉམས་ཞིབ་པ་ཚོས་དེ་གཏམ་བཤད་གནང་བ་དེ་ཞིབ་ཕྲའི་ད་ལྟ་དེ་ཁོ་རང་གི་དགོངས་འཆར་དེ་ཞུ་དགོས་ཡོང་གི་རེད། ད་ཡིན་ནའི་དེ་ང་རང་ཕྱོགས་ནས་ཉི་མ་གསུམ་ཆ་ཚང་དེ་གསན་པ་དང་ད་དེ་དགོངས་འཆར་གནང་བ་དེ་ཕན་ཐོགས་ཆེན་པོ་ཞེ་པོ་ཡོང་གི་རེད་བསམ་གྱི་འདུག་དེ་ནས་དེ་ཚོགས་འདུ་ལ་དེ་ཉི་མ་གསུམ་གྱི་ཚོགས་བཅར་བ་ཚོ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ང་རས་དེ་འདྲ་ཉན་བསྡད་པའི་སྐབས་དེ་ད་ལྟ་དེ་རྣམ་པ་ཚོས་ཉམས་ཞིབ་ཀྱི་བརྗོད་གཞི་མང་འགྲེལ་བཤད་གནང་བ་དེ་ཚོ་ཚད་མཐོ་པོ་ཞིབ་ཚགས་པོ་ཞེ་དྲག་བྱུང་ཤག་དེ་དེ་ང་རའི་ཕྱོགས་ནས་དགའ་པོ་དང་སྤོབས་པ་ཞེ་དྲག་སྐྱེས་སོང་། དེ་ནས་ད་དེ་དགའ་བསུ་ཞུ་ཡ་གཙོ་བོ་ར་དེ་དེ་མཁས་དབང་ཚེ་རིང་སྟོབས་རྒྱལ་ལགས་རེད། དེའི་སྔོན་ལ་ང་ཚོས་ད་རྣམ་པ་ཚོར་ཕན་ཐོགས་ཀྱི་རེད་བསམ་ནས་ད་ལྟ་དགེ་རྒན་ཆེན་མོ་ཚེ་རིང་བཟའ་རྒྱལ་ལགས་དང་དེ་ནས་དེ་ཕ་གིའི་Georgetown University གི་མཁས་དབང་བཀྲ་ཤིས་རབ་རྒྱས་ལགས་གདན་འདྲེན་ཞུས་ནས་དེ་དེ་ཌོག་ཊར་ཚེ་རིང་སྟོབས་རྒྱལ་ལགས་དེ་བཀྲ་ཤིས་རབ་རྒྱས་ལགས་དང་ཚེ་རིང་བཟའ་རྒྱལ་ལགས་དེ་དུས་ཚོད་ཁོམ་པོ་མི་འདུག་གསུངས་སོང་། དེ་ཡིན་ནའི་དེ་ཚེ་རིང་སྟོབས་རྒྱལ་ལགས་དེ་ཆིབས་བསྒྱུར་གནང་བ་དེ་དེ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། དེ་ཚེ་རིང་བཟའ་རྒྱལ་ལགས་དང་དེ་ཚེ་རིང་སྟོབས་རྒྱལ་ལགས་དེ་གདན་འདྲེན་ཞུ་དགོས་ཡ་རྒྱུ་མཚན་གཙོ་བོ་དེ་ད་ང་ཚོ་ཉམས་ཞིབ་ཀྱི་དེ་བརྗོད་གཞི་དེ་ཚོ་ལ་ལམ་སྟོན་གནང་ཡ་རེད། དེ་དེ་རྣམ་པ་ཚོ་ལ་དེ་ད་སོ་སོའི་ཡར་རྒྱས་ལ་ཚད་མེད་ཙང་དེ་ཡར་རྒྱས་བཏང་ཡ་ལ་དེ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་དེ་ཡིན་དུས་ད་ལྟ་དེ་ད་གཙོ་བོ་ད་ལྟ་ཌོག་ཊར་ཚེ་རིང་སྟོབས་རྒྱལ་ལགས་དེ་ཆིབས་བསྒྱུར་གནང་བ་དེ་ང་ཚོའི་སྲིད་བྱུས་ཉམས་ཞིབ་ཁང་གི་ཕྱོགས་ནས་དགའ་པོ་དང་ཞེ་དྲག་གི་དེ་ཐུགས་ཕན་གསོས་པའི་དེ་རེ་བ་ཡོད། དེ་ཐུགས་རྗེ་ཆེ་ཞུ། སྐུ་ངོ་ཐུགས་རྗེ་གནང་། ཨ་ནི་འདིའི་རྗེས་ལ་ཡང་བར་མིང་གམ་གཙུག་ལག་སློབ་གཉེར་ཁང་གི་རྒྱལ་སྤྱི་དང་འབྲེལ་བའི་སྐོར་གྱི་སློབ་སྟོན་པ་འབུམ་རམས་པ་ཚེ་རིང་སྟོབས་རྒྱལ་ལགས་ལ་ཡང་མཇུག་བསྡོམས་གསུང་བཤད་ཞིག་གནང་རོགས་གནང་ཞུ། བཀྲ་ཤིས་བདེ་ལེགས། དེ་རིང་ང་དེ་ ཚོགས་འདུ་དེ་ལ་ཅིག་སྐད་བཏང་། ཨ་ནི་དེ་རིང་འདི་འདྲའི་གི་གཏམ་བཤད་བྱེད་གོ་སྐབས་གནང་བ་དང་། ཨ་ནི་ཁ་སང་ཉི་མ་ཉིན་གང་གཏམ་བཤད་མང་པོ་ཅིག་ལ་ཉན་གྱི་གོ་སྐབས་བྱུང་བ་དེར་ངས་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་ང་འདི་འདྲའི་གི་ད་ལྟ་བསམ་འཕེལ་ལགས་ཀྱིས། སྐུ་ངོ་བསམ་འཕེལ་ལགས་ཀྱིས་གསུང་བཤད་ནང་ཅིག་མཁས་དབང་ཚེ་རིང་སྟོབས་རྒྱས་འདི་ནས་མིང་འབོད་གནང་སོང་། འདི་འདྲས་ཀྱི་ཅིག་ཆེ་བསྟོད་སྤྲད་དེ་ཨ་ནི་ཅིག་ཁྱི་ལ་མིའི་མིང་སྤྲད་པ་བཟོ་འདྲ་ཅིག་ཚོར་གྱི་ཡོད། བྱས་ཙང་ང་རང་ཡིན་པ་ཡིན་ནའི་འདི་འདྲས་ཀྱི་གོ་སྐབས་ཐོབ་པ་དེ་ལ་ངས་ངོས་འཛིན་ཆེན་པོ་ཅིག་བརྩིས་བྱས། ཨ་ནི་མ་ཟད་ད་ང་རང་ཆུང་དུས་ནས་སློབ་གསོ་དང་ཨ་ནི་ཅིག་འཕྲོད་བསྟེན་དང་ལྟ་སྐྱོང་གང་ཅིའི་ཐོག་ནས་ཅིག་ང་ཚོ་བཙན་བྱོལ་སྲིད་གཞུང་ཟེར་ནས་མི་འདུག་བོད་མི་སྒྲིག་འཛུགས་ཀྱི་འོག་ལ་བྱས། ཨ་ནི་ཁྱབ་ཁོངས་བོད་ཕྲུག་ཁྱིམ་སྡེ་གི་ནང་ལ་འཚར་ལོངས་བྱས་ནས་ཡོང་སོང་ཙང་། ཨ་ནི་དེ་འདྲས་ཀྱི་གོ་སྐབས་ལེན་ཡས་དང་ཆ་ཤས་ལེན་ཡས་དང་། ཨ་ནི་ཅིག་ཞབས་འདེགས་ཞུ་ཡས་ཀྱི་དེ་གོ་སྐབས་དེ་ངས་དམ་འཛིན་བྱས་དེ་གལ་ཆེན་པོ་རེད་བསམ་གྱི་འདུག་སོ་སོ་ཅིག་མི་ཚེ་དང་ཅིག་ལས་སྣེ་དང་ས་ཁུལ་ག་པར་ཅིག་ཡོད་པ་ཡིན་ནའི་དེ་འདྲས་ཀྱི་ཅིག་ཞབས་ཞུ་བྱེད་ཀྱི་གོ་སྐབས་དེ་ཚོ་དམ་འཛིན་བྱས་དེ་གལ་ཆེན་པོ་རེད་བསམ། ཨ་ནི་མ་ཟད་སྔས་མ་ནས་ཅིག་འདི་མགྲོན་འབོད་དེ་མ་བྱུང་སྔོན་ལ་ང་དེ་ང་རང་ཞིབ་འཇུག་དང་ཨ་ནི་ནང་མི་གུང་སེང་ཆེད་དུ་དེ་རྡ་རམ་ས་དང་རྒྱ་གར་གྱི་ས་གནས་མང་པོ་ཅིག་ལ་འགྲོ་ཡས་ཀྱི་ཐག་ཆོད་ཡོད་རེད། ཨ་ནི་བྱས་ཙང་མགྲོན་འབོད་འདི་སླེབས་དུས་ངས་ཅིག་ལམ་སང་ཁས་ལེན་བྱས་པ་ཡིན། ཨ་ནི་ང་འདི་འདྲས་ཀྱི་ཅིག་མཇུག་སྡོམ་གྱི་གཏམ་བཤད་ཟེར་ཨིན་ཇིའི་སྐད་ལ་ཅིག་ valedictory address ཟེར་རོ། འདི་འདྲས་སྤྲད་པ་ཐེངས་མ་དང་པོ་ཡིན། བྱས་ཙང་འདི་འདྲས་ཀྱི་གཏམ་བཤད་ཅིག་ནང་ལ་ག་རེ་བཤད་དགོས་མིན་འདི་ངས་དང་པོ་ཨ་ནི་ངས་ཅིག་ཐེ་ཚོམ་འདྲ་ཅིག་ཡོད་རེད། ཨ་ནི་ངས་དང་པོའི་འཆར་གཞི་ལ་ང་རའི་ད་ལྟ་བར་དུ་ཞིབ་འཇུག་གི་རྩོམ་ག་རེ་ག་རེ་སྤེལ་ཡོད་མེད་ཐོག་ལ་ཅིག་གཏམ་བཤད་བྱེད་དགོས་བསམ་ཡོད། ཡིན་པ་ཡིན་ན་ཁ་སང་སྐུ་ངོ་བསམ་འཕེལ་ལགས་ཀྱིས་ད་སེམས་ཤུགས་སྤྲད་ཡས་ཀྱི་གཏམ་བཤད་ཅིག་བཤད་དགོས་རེད་གསུངས་རོགས། དེ་བྱེད་དུས་ངས་འཇིང་པ་དེ་ཡིན་ན་ཅིག་འགན་དེ་ལྗིད་ཏིག་ཏིག་བཟོ་འདྲ་ཆགས་པ་རེད། གང་ཟེར་ན་ང་ཅིག་སེམས་ཤུགས་སྤྲད་ཡས་ཀྱི་སྐད་ཆ་སྙན་པོ་དེ་འདྲས་དང་སྐད་ཆ་རྫིག་པོ་དེ་འདྲས་བཤད་ཤེས་མཁན་ཅིག་མ་རེད། བྱས་ཙང་ངས་ད་གང་ནས་མ་བཀའ་ཕེབས་ཙང་ངས་ག་རེ་བསམ་སོང་ཟེར་ན། ང་རའི་མི་ཚེའི་ལོ་རྒྱུས་དང་དེ་འདྲ་ངས་ཕར་ལ་ཅིག་བར་མིང་ཧམ་གཙུག་ལག་སློབ་གྲྭའི་ནང་ཅིག་ལས་འགན་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་དང་། ཨ་ནི་ང་རའི་ཞིབ་འཇུག་ག་རེ་ག་རེ་བྱས་ཡོད་མེད་དང་། རྩོམ་ག་རེ་ག་རེ་སྤེལ་ཡོད་མེད་དང་། ཨ་ནི་ཅིག་ངས་ལས་ཀ་བྱེད་ས་འདི་ད་ནུབ་ཕྱོགས་རྒྱལ་ཁབ་དབྱིན་ཇི་ཡིན་པ་སོང་ཙང་། ཨ་ནི་ཕ་གི་ཕྱོགས་ལ་ཅིག་ཞིབ་འཇུག་གི་འགྲོ་སྟངས་ག་འདྲས་བཟོ་འདྲ་ཅིག་ཡོད་མེད་ཅིག་མདོར་བསྡུས་ཅིག་ངོ་སྤྲོད་བྱས། ཨ་ནི་དུས་ཚོད་འདང་པ་ཡིན་ན་ཨ་ནི་ཁ་སང་ངས་ཉན་པའི་གི་གཏམ་བཤད་ཚོ་ལ་གཞི་བཞག་ནས་ཨ་ནི་ཡང་ཅིག་བསྔགས་བརྗོད་དང་ཨ་ནི་ཡང་ཡོ་བསྲང་གི་ཅིག་སྐད་ཆ་འདྲ་ཅིག་ཁ་ཤས་ཅིག་བཤད་ན་བསམ་སོང་རོ། དུས་ཚོད་འདང་མེད་ན་ང་ལ་སྐར་མ་30་མ་ཞིག་ཡོད་མ་རེད། བྱས་ཙང་ངས་མི་ཚེ་དང་ལས་ཀ་བྱས་དེའི་སྐོར་ལ་སྐད་ཆ་བཤད་དེ་ཡང་ང་རང་ཞེ་པོ་ཅིག་འཇོན་ཡོད་པ་དང་། ཨ་ནི་ཅིག་ངའི་མི་ཚེ་དེ་ཞེ་པོ་ཅིག་ཁྱད་དུ་འཕགས་པ་དེ་འདྲ་ཡིན་པ་ཅིག་བརྩིས་ནས་རྩ་བ་ཉིད་ནས་མ་རེད། ངའི་དམིགས་ཡུལ་དེ་ག་རེ་ཡིན་ཟེར་ན། ད་ཁྱེད་རང་ཚོ་ནང་བཞིན་ཕལ་ཆེར་ཁྱེད་རང་ཚོ་ཅིག་འདི་བ་བཙན་བྱོལ་སློབ་གྲྭ་འགྲིམས་པ་དང་ཨ་ནི་རྒྱ་གར་གྱི་མཐོ་སློབ་མང་པོ་ཅིག་འགྲིམས་པའི་ཉམས་མྱོང་དང་ཅིག་གནས་སྟངས་བརྗོད་རོགས། དེ་ལས་གཞན་པའི་གནས་སྟངས་ཅིག་འོག་ལ་འཚར་ལོངས་བྱེད་མཁན་ཅིག་མི་ཅིག་ཨ་ནི་ད་དེང་སང་ཅིག་ད་དབྱིན་ཇིའི་རྒྱལ་ཁབ་ཀྱི་གཙུག་ལག་སློབ་གྲྭ་ཅིག་ལ་ལས་ཀ་ད་ག་རེ་བྱེད་ཀྱི་ཡོད་མེད་དེ་ག་རེ་ཡིན་པ་དེ་ངོ་སྤྲོད་བྱས་ཅིག་སྒྲོ་བཏགས་ད་དེ་འདྲ་མེད་པའི་ཐོག་ནས་ངས་ཅིག་དམིགས་ཡུལ་ལ་ཅིག་དྲ་རྒྱའི་དེ་མཐུན་རྐྱེན་བཟོས་པ་ན་ངས་ད་ཡུ་ནི་ཝར་སི་ཊི་གི་པྲོ་ཕའིལ་ཅིག་ཡོད་ར། ངས་ཅིག་ད་ལས་བྱེད་ཚང་མས་ཀྱི་འབྲེལ་གཏུག་བྱེད་ས་དང་ཨ་ནི་ལས་འགན་ག་རེ་ཡིན་མིན་དེ་འདྲ་འགྲེལ་བརྗོད་བྱེད་ཀྱི་དྲ་རྒྱའི་ས་ཆ་ཅིག་ཡོད་ར། འདི་བཏོན་ནས་ཨ་ནི་ཅིག་ཕར་ཚུར་བྱས་ནས་ངོ་སྤྲོད་བྱེད་དགོས་བསམ་རེད། ད་དེ་རིང་དྲ་རྒྱའི་མཐུན་རྐྱེན་དེ་མ་བྱུང་བ་རེད། བྱས་ཙང་ངའི་མི་ཚེ་ལོ་རྒྱུས་བཤད་པ་ཡིན་ན། ཁྱེད་རང་ཚོ་མང་པོ་ཅིག་དང་གཅིག་མཚུངས་ང་དང་པོ་ད་ལྟེ་ཁྲག་འཐོར་ས་ཟེར་ཡོད་ར། ང་ཚོ་བོད་སྐད་ལ། སྐྱེས་ས་དེ་བོད་ཀྱི་ས་ཁུལ་སྟོད་དིང་རི་ཟེར་དེ་ལ་སྐྱེས་རེད། གངས་རི་ཇོ་མོ་གླང་མའི་འཁྲིས་དེ་བ་ཅིག་གྲོང་ཚོ་ཅིག་ཁུག་ཀྱོག་ཞེ་པོ་ཅིག་ལ་སྐྱེས། ཨ་ནི་འདི་སྐྱེས་དུས་དེ་ད་རྒྱ་ནག་དང་བོད་ཀྱི་ས་ཁུལ་ལ་ཅིག Cultural Revolution ཟེར་ཅིག་རིག་གནས་གསར་བརྗེ་ཟེར་དེ་དཀྱིལ་དེ་ལ་སྐྱེས། ཨ་ནི་83ལོ་ལ་རྒྱ་གར་སླེབས་རེད། དེ་དུས་སྔོན་ལ་ང་སློབ་གསོའི་ད་ལོ་སྐྱེས་པ་ནས་བྱས་ནས་ལོ་11བར་དུ་བོད་ལ་མི་ཚེ་སྐྱེལ་རེད། ཨ་ནི་སློབ་གསོའི་གོ་སྐབས་འདི་ཚོ་རྩ་བ་ཉིད་ཡོད་མ་རེད། ད་འདི་འདྲའི་རིག་གནས་གསར་བརྗེ་ནས་མར་ཐོན་པའི་སྐབས་སུ་རེད། ཨ་ནི་ང་ཚོ་ས་ཁུལ་རྦད་ཞེ་པོ་ཅིག་ཞིང་འབྲོག་གི་ས་ཁུལ་ཡིན་དུས་སློབ་གསོའི་མཐུན་རྐྱེན་དེ་ཡོད་མ་རེད། ཡིན་པ་ནས་ང་ཅིག་ངའི་ཨ་ཁུ་དམག་མི་ཟེར་ཅིག་ཡོད་རེད། སྔོན་མ་བོད་མ་ཤོར་དུས་འགྱུར་མ་བྱུང་སྔོན་ནས་བོད་ཀྱི་དམག་མི་ཡོད་རེད། དེ་འདྲས་ཨ་ནི་རྗེས་ལ་ཆོས་བྱེད་ནས་བསྡད་མཁན་ཅིག་ཡོད་རེད། ཁོང་འགྲམ་ནས་ཨ་ནི་ངས་བོད་ཡིག་འབྲི་ཀློག་དེ་འདྲས་སྐབས་རེ་སྐབས་རེ་སྦྱངས་པའི་ཉམས་མྱོང་མ་གཏོགས་སློབ་གསོའི་གོ་སྐབས་དེ་ཚོ་ཐོབ་ཡོད་མ་རེད། 83ལོ་ལ་ང་རྒྱ་གར་ལ་ཡོང་རྗེས་ཨ་ནི་བོད་ཕྲུག་ཁྱིམ་སྡེ་རྡ་སྟེང་དང་སྦེལ་ཀོབ་གཉིས་བྱས་ཨ་ནི་འགྲིམས། ཨ་ནི་འདུག་འཛིན་གྲྭ་12ཐོན་ནས་མ་ཌ་རཱ་སི་ལ་English Literature ལོ་གཅིག་ལྷག་ཅིག་སློབ་སྦྱོང་བྱས། དེ་ནས་ཨ་རི་ལ་ཅིག་Berea College ཟེར་སློབ་ཡོན་ཅིག་ཡོད་རེད། དེའི་ཁོངས་གཏོགས་ལ་96ལོ་ལ་ང་ཨ་རི་ལ་ཕྱིན། ཨ་ནི་ཕ་ཡ་ལ་ཅིག་ལོ་བཞིའི་རིང་གང་ཆབ་སྲིད་ཚན་རིག་Political Science སྦྱངས། དེ་ནས་ལོ་གཉིས་རིང་གང་University of California San Diego ལ་ཅིག་རྒྱ་ནག་གི་ཆབ་སྲིད་དང་རྒྱལ་སྤྱིའི་འབྲེལ་ལམ་སྐོར་ལ་ཅིག་སློབ་སྦྱོང་བྱས། དེ་ནས་ལོ་གཅིག་མིན་ཙམ་ཅིག་ནིའུ་ཡོག་ཨ་རི་དོན་གཅོད་ཁང་ནས་ཞབས་ཕྱི་ཞུས་པ་རེད། ཨ་ནི་དེ་ནས་ཅིག་ད་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་ང་ཨ་རི་ལུང་པར་གནས་སྤོས་བྱས། ཨ་ནི་2006ནས་12བར་དུ་London School of Economics ཟེར་དེ་ལ་རྒྱལ་སྤྱིའི་འབྲེལ་ལམ་གྱི་ཚན་ཁག་ནང་ངས་འབུམ་རམས་པའི་ལག་འཁྱེར་ལེན། ཨ་ནི་ཞིབ་འཇུག་གི་རྩོམ་འདི་ངས་ཅིག་བོད་རྒྱ་གཉིས་ཀྱི་འབྲེལ་བའི་སྐོར་ལ་ཞིབ་འཇུག་བྱས་པ་རེད། ད་འདིའི་ལྟ་ཕྱོགས་འདི་ཨ་ནི་རྒྱལ་སྤྱིའི་འབྲེལ་ལམ་གྱི་ཁོངས་གཏོགས་བདེ་འཇགས་རིག་པ་ཟེར་Security Studies ཟེར། འདི་གི་ནང་གསེས་ཀྱི་ལྟ་གྲུབ་ཅིག་བེད་སྤྱོད་བྱས་བྱས་ཨ་ནི་དཔྱད་ཞིབ་བྱས་རེད། ད་འདི་བསྒྱུར་བཅོས་བཏང་བྱས་2016ལོར་ཅིག་དེབ་ཅིག་བཏོན་རེད། དེ་ནས་2012ལོར་འབུམ་རམས་པའི་ལག་འཁྱེར་ཚར་བའི་རྗེས་ལ་ཨ་ནི་London University ཁོངས་གཏོགས་Royal Holloway College ཟེར་ཅིག་འདིའི་ནང་ལ་ངས་Teaching Fellow ཟེར་ཅིག་ལོ་གཅིག་ལས་ཀ་བྱས། དེའི་སྐབས་སུ་ཨ་ནི་རྒྱལ་སྤྱིའི་འབྲེལ་ལམ་དང་རྒྱ་ནག་གི་ཕྱི་སྲིད་ཐོག་ལ་ཅིག་སློབ་ཁྲིད་བྱས་པ་རེད། ཨ་ནི་2013ནས་ད་བར་དུ་ཨ་ནི་ང་University of Birmingham ལ་སློབ་ཁྲིད་བྱས་ནས་བསྡད་པ་རེད། ད་འདི་ངའི་མི་ཚེ་ལོ་རྒྱུས་ད་འདི་འདྲ་ཞིག་རེད། ད་ང་ཚོ་བོད་ཕྲུག་ཁྱིམ་སྡེ་འདི་ཚོ་འགྲིམས་པའི་སྐབས་སུ་ད་ལྟའི་ཅིག་ད་མཐུན་རྐྱེན་འདི་ཚོ་དང་ཨ་ནི་དེ་ཚོ་ཞེ་པོ་ཅིག་འཛོམས་པོ་དེ་འདྲ་ཡོད་མ་རེད། ད་དེ་འདྲའི་ཅིག་ད་བོད་ནང་གྲོང་གསེབ་ཁུག་ཀྱོག་ཅིག་སྐྱེས། ཨ་ནི་རྗེས་ལ་རྒྱ་གར་ལ་ཅིག་གནས་སྟངས་གཞན་པའི་འོག་ལ་ཅིག་འཚར་ལོངས་བྱས་ནས་ཨ་ནི་དཀའ་ལས་བརྒྱབ། ཨ་ནི་སོ་སོའི་མི་ཚེའི་མདུན་ལམ་དེ་ཚོ་འཆར་གཞི་དང་ལྡན་པའི་ཐོག་ནས་ཚེ་ཐུབ་པ་འདི་ང་ཅིག་ཞེ་པོ་ཅིག་རིག་པ་རྣོ་པོ་ཡོད་པ་དང་ཞེ་པོ་ཅིག་འདི་འདྲ་མ་རེད། ང་ཚོ་ཚང་མ་གཅིག་མཚུངས་རེད། བྱས་ཙང་ཁྱེད་རང་ཚོ་སུ་ཡིན་པ་ཡིན་ནའི་ཅིག་རྒྱ་གར་གྱི་སྤྱི་ཚོགས་ནང་བོད་ཀྱི་སྤྱི་ཚོགས་ནང་ཐོན་བྱས་རྒྱ་གར་གྱི་ད་གཙུག་ལག་སློབ་གྲྭ་ཟེར་ནའི་རེད། ཨ་ནི་ཅིག་ཞིབ་འཇུག་ལྟེ་གནས་ཁང་ག་རེ་ཡིན་པ་ཡིན་ནའི་ཅིག་ཕ་ག་ལ་ཅིག་མདུན་ལ་ཐོན་ཐུབ་པ་དང་ཨ་ནི་ལས་ཀ་དེ་ཚོ་སོ་སོའི་མདུན་ལམ་ཆེད་ལས་ཀྱི་མདུན་ལམ་འཚོལ་ཐུབ་པ་འདི་ད་ཅིག་ཁ་སོ་རེད། དཔེ་མཚོན་འདྲ་བོ་ཅིག་ཆགས་ཡོད་རེད་གསུངས། ཨ་ནི་དེ་ལས་རྒྱ་གར་གྱི་སྤྱི་ཚོགས་ཀྱི་ནང་ནས་ཐོན་ནས་ཨ་ནི་ཕར་ཅིག་ད་ནུབ་ཕྱོགས་རྒྱལ་ཁབ་འདྲ་མི་འདྲ་དང་ཨ་ནི་ཡར་ཐོན་ཅན་གྱི་རྒྱལ་རབས་ད་རྒྱལ་ཁབ་མང་པོ་ཞིག་ཡོད་རེད། ཨེ་ཤི་ཡའི་ནང་དེ་གའི་ནང་ལ་ཡང་ཁྱེད་རང་ཚོ་སུ་ཡིན་པ་ཡིན་ན་སོ་སོའི་གདེང་ཚོད་དང་དེ་འདྲའི་ངང་ནས་ཐོན་ཐུབ་པའི་གི་ད་ག་ཚོད་སྤོབས་པ་དང་ཨ་ནི་དཔེ་མཚོན་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་གསུངས་འདུག་བྱས་ཙང་ད་ངས་དོན་ཚན་གསུམ་གཉིས་པ་དེ་ད་ད་ལྟ་ང་University of Birmingham ལ་ལས་ཀ་ག་རེ་བྱེད་དགོས་ཟེར་ན། ད་ངེད་ཀྱི་གོ་གནས་སུ་རུ་དེ་Lecturer ཟེར་གྱི་རེད། དབྱིན་ཇི་ལུང་པའི་འགྲོ་སྟངས་བྱས་ན། ཨ་རི་དང་ལུང་པ་གཞན་པ་བྱས་ན་Assistant Professor ཟེར་གྱི་རེད། འདི་རེད། ད་འདི་ལ་2016ལོ་ལ་ང་གཏན་འཇགས་ཀྱི་འདི་ལས་ཀ་དེ་རག་འདི་སྔོན་ལ་ད་ནུབ་ཕྱོགས་རྒྱལ་ཁབ་གཞན་པ་ཅིག་ལ་མང་པོ་ཞིག་ནང་བཞིན་ཅིག་འཕྲལ་སེལ་གྱི་གན་རྒྱའི་འོག་ལ་ལས་ཀ་བྱེད་སྲོལ་ཡོད་རེད། ད་དེ་འདྲས་ད་ལོ་མང་པོ་བྱེད་དགོས་སྐོར་དེ་འདྲས་བྱས་ནས་བསྡད་པ་རེད། ད་ང་ཚོ་དབྱིན་ཇི་ལུང་པའི་གི་Academia ཟེར་གོ་རོ། ཆེས་མཐོའི་སློབ་གྲྭའི་གི་ཁྲོམ་ར་འདི་ག་ཚོད་རེད། ལས་ཀའི་ཁྲོམ་ར་འདི་ནང་ལ་ཅིག་ད་སྐབས་རེ་ཁ་ཤས་ཡིན་པ་ཡིན་ན་ཅིག་ཞིབ་འཇུག་རྐྱང་རྐྱང་བྱས་བསྡད་མཁན་དེ་འདྲ་ཡོད་རེད། ཁ་ཤས་ཡིན་པ་ཡིན་ན་ཡང་ཅིག་སློབ་ཁྲིད་རྐྱང་རྐྱང་བྱས་བསྡད་མཁན་དེ་འདྲ་ཡོད་རེད། ཨ་ནི་མང་ཆེ་བ་ཅིག་ཡིན་ན་ད་ཨིན་ཇི་སྐད་ལ་three-legged contract ཟེར་ཡོད་རོ། ད་གན་རྒྱ་རྐང་གསུམ་མ་ཟེར་བཟོ་འདྲ་ཆགས་ཡོད་རོ། ད་འདི་གཙོ་བོ་གསུམ་འདི་ག་རེ་ཆགས་པ་ཟེར་ན་གཅིག་སློབ་ཁྲིད་བྱས་ཡོད་རོ། སློབ་ཁྲིད་བྱས་དུས་ལས་འགན་གཙོ་བོ་གཅིག་ཆགས་ཡོད་རེད། གཉིས་པ་འདི་ཞིབ་འཇུག་བྱས་དང་ཞིབ་འཇུག་བྱས་ནས་རྩོམ་སྤེལ་ཡོད་རོ། Publication, research and publication འདི་དཔེ་གལ་ཆེན་པོ་ཆགས་ཡོད་རེད། གསུམ་པ་དེ་ལ་ཨ་ནི་འཛིན་སྐྱོང་གི་ལས་འགན་དེ་འདྲ་འཁྱེར་དགོས་ཡོད་རོ། ད་འདི་མིན་པའི་ལས་འགན་གཞན་པ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་གས་འདི་ ད་ལོ་འགན་གཙོ་བོ་དེ་གི་ནང་ལ་ཚུད་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ད་སོ་སོའི་གི་ཁེ་ཕན་གྱི་ཆེད་དུ་ཡིན་ནའི་རེད། སྒྲིག་འཛུགས་ཀྱི་ཁེ་ཕན་གྱི་ཆེད་དུ་ཡིན་ནའི་རེད། ད་མང་པོ་ཞེ་པོ་ཅིག་བྱེད་དགོས་ཀྱི་ཡོད་རེད། ད་གཙོ་བོ་དེ་ནང་ནས་ད་ངས་སློབ་ཁྲིད་བྱས་ཏེ་དང་པོ་བྱས་ན་ད་ང་ཚོ་འབུམ་རམས་པའི་སློབ་ཕྲུག་ལ་ལམ་སྟོན་བྱས་ཡོད་རེད། སློབ་སྟོན་བྱས་ཏེ་སུ་པར་བི་ཤན་ཟེར་ཡོད་རེད། དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་བྱེད་དགོས་ཀྱི་ཡོད་རེད། དེའི་འོག་ལ་ད། Postgraduate Masters Teaching ཡོད་རེད། ད་ང་ཚོ་འདི་མིང་འདྲ་མི་འདྲ་བེད་སྤྱོད་བྱེད་ཀྱི་འདུག་ཅེས་བཙན་བྱོལ་སྤྱི་ཚོགས་ནང་མིང་ག་འདྲ་ཞིག་ཡོད་ན་ཡང་བོད་ཀྱི་ནང་ལ་ཡིན་པ་ན་ཅིག་Masters ལ་ཅིག་ཞིབ་འཇུག་སློབ་མ་ཟེར་ཅིག་བེད་སྤྱོད་བྱེད་ཀྱི་འདུག་ཨ་ནི་Undergraduate ལ་ཨ་ནི་སློབ་ཆེན་སློབ་མ་ཟེར་དེ་འདྲ་བཟོ་རོགས་ཞིག་གོ་དགོས་རེད། བྱས་ཙང་ངས་དེའི་ཐ་སྙད་དེ་བེད་སྤྱོད་བྱས་ན་ཨ་ནི་ཞིབ་འཇུག་སློབ་མ་ཚོ་ལ་ཅིག་སློབ་ཁྲིད་བྱེད་དགོས་ཀྱི་རེད། བྱེད་ཀྱི་ཡོད་རེད། ད་ཞིབ་འཇུག་སློབ་མ་ཚོ་ལ་ངས་ད་ལྟ་Asia Pacific Security ཟེར་ཡོད་རེད། Asia Pacific ས་ཁུལ་དེ་གི་བདེ་འཇགས་ཀྱི་སྐོར་ལ་སློབ་ཁྲིད་བྱེད་ཀྱི་ཡོད་རེད། ད་འདིའི་ནང་ལ་ད་སྐབས་རེ་ལོ་རེ་ལ་སློབ་ཕྲུག་14སླེབས་ཀྱི་རེད། སྐབས་རེ་21སླེབས་ཀྱི་རེད། ད་འདིའི་ནང་ལ་ཁ་ཤས་ད་དབྱིན་ཇི་དང་ཡུ་རོབ་ས་ཁུལ་ནས་སླེབས་ཀྱི་རེད། ཁ་ཤས་ཇ་པན། ཀོ་རི་ཡ་དང་ཨ་ནི་རྒྱ་ནག་སྐམ་ས་ཆེན་པོ་ནས་ད་ལྔ་དྲུག་ཅིག་ལོ་ལྟར་རེ་བཞིན་ཡོད་རེད། ཨ་ནི་South East Asia ས་ཁུལ་ནས་མང་པོ་ཞིག་སླེབས་ཀྱི་རེད། དེ་འདི་སློབ་ཆེན་གྱི་སློབ་མ་ཚོ་ལ་ངས་International Politics of East Asia ཟེར། East Asia གི་རྒྱལ་སྤྱིའི་འབྲེལ་ལམ་ཟེར་ཞིག་སློབ་ཁྲིད་བྱེད་ཀྱི་ཡོད་རེད། དེ་འདི་ནང་ལ་ད་ལོ་ཡིན་པ་ཡིན་ན་སློབ་ཕྲུག་100ལྷག་ཙམ་ཅིག་བྱུང་བ་རེད། ད་འདི་ལོ་སྔོན་མ་དེ་ཚོའི་ནང་སློབ་ཕྲུག་65ནས་70ཞིག་དེ་འདྲ་ཞིག་སླེབས་བསྡད་ཀྱི་རེད། དེ་འདིའི་ནང་ལ་ཡང་འཛམ་གླིང་གི་ས་ཆ་ག་བ་ག་ས་ནས་སློབ་ཕྲུག་ཡོང་བསྡད་ཀྱི་རེད། ད་སློབ་ཁྲིད་ཀྱི་ལས་འགན་གཙོ་བོ་སོགས་རེད། དེ་འདྲ་རེད། ད་འབུམ་རམས་པ་ཆ་བཞག་པ་ཡིན་ན་ད་ལྟ་ངའི་འོག་ལ་ཅིག་འབུམ་རམས་པའི་སློབ་ཕྲུག་གཅིག་ཡོད་རེད། ད་ད་ལོ་ལོ་གསར་པ་འགོ་བཙུགས་དུས་ད་སློབ་ཕྲུག་གསར་པ་གཉིས་ཅིག་ངའི་འོག་ལ་ལས་ཀ་བྱེད་འགོ་བཙུགས་ཀྱི་རེད། བྱས་ཙང་ད་དེ་འདྲའི་རིམ་པ་འདྲ་མི་འདྲ་ལ་ཅིག་སློབ་ཁྲིད་བྱེད་ཀྱི་ལས་འགན་བྱེད་དགོས་རེད། ད་ཞིབ་འཇུག་གི་སྐོར་བཤད་དུས་ད་ངས་ད་གིན་སྔོན་ལ་ཞུས་པ་ནང་བཞིན་འབུམ་རམས་པའི་རྩོམ་འདི་འགྱུར་བ་བཏང་བྱས་2016ལོ་ལ་China and Tibet, The Perils of Insecurity ཟེར་དེབ་ཅིག་བཏོན་རེད། ད་འདི་ང་ཚོ་རྒྱལ་སྤྱིའི་ཆབ་སྲིད་ནང་ལ་Insecurity Dilemma ཟེར་ལྟ་གྲུབ་ཅིག་ཡོད་རེད། ད་འདི་དེ་ལ་ངས་བཟོ་བཅོས་བརྒྱབ་བསྒྱུར་བཅོས་བཏང་ནས་ཨ་ནི་བོད་རྒྱ་གཉིས་ཀྱི་དཀའ་རྙོག་དེ་སེལ་ཐུབ་པའི་ག་ཚོད་རེད། འགག་རྩ་དེ་ག་རེ་ཡིན་མིན། ད་འདི་འདྲའི་གི་རྩོམ་ཞིག་དེབ་ཅིག་སྤེལ་རེད། ད་འདི་ཐོག་ལ་ཞིབ་ཅིག་ཞིབ་ཚགས་པ་བཤད་བསྡད་ན་ང་ཚོ་དུས་ཚོད་ཡོད་མ་རེད། འདི་འདྲ་ཞིག་རེད། ད་འདི་ཚོ་དྲ་རྒྱའི་ནང་ལ་ཅིག་ངས་འབུམ་རམས་པའི་རྩོམ་འདི་དྲ་རྒྱའི་སྒང་ལ་ཀློག་ཡ་ཡོད་རེད། དེབ་འདི་ཡིན་པ་ཡིན་ན་ཅིག་གོང་ཁེ་པོའི་ངང་ནས་ཉོ་ཐུབ་ཀྱི་རེད། རྒྱ་གར་སྒོར་མོ་2000ལྷག་ཙམ་མ་ཞིག་མ་རེད། ད་འདི་དེབ་ཅིག་བྱས། ཨ་ནི་ཡང་ཅིག་དུས་དེབ་ཁག་ལ་ཡང་རྩོམ་མང་པོ་སྤེལ་དགོས་སྐོར་ར། རྩོམ་མང་པོ་ཅིག་སྤེལ་ཡོད་རེད། ངས་Pacific Affairs ཟེར་དོན་དུ་དང་Journal of Contemporary China ཟེར་དོན་དུ་དང་། ཨ་ནི་ད་ཉེ་ཤོས་དེ་ངས་Asian Security ཟེར་དུས་དེབ་ཅིག་ནང་ལ་ཅིག་ང་ཚོ་བོད་ལ་མེ་སྲེག་བཏང་ཡག་གི་ལས་འགུལ་འདི་ཐོག་ལ་ངས་དཔྱད་རྩོམ་ཅིག་སྤེལ་ཡོད་རེད། ད་དེ་དཔྱད་རྩོམ་འདི་ཅིག་བོད་ཀྱི་མེ་སྲེག་བཏང་ཡག་གི་ལས་འགུལ་འདི་ལ་ཞིབ་འཇུག་ཙམ་མིན་པ་བྱས། འདི་བེད་སྤྱོད་བྱས་ནས་ཨ་ནི་རྒྱལ་སྤྱིའི་ག་ཟེར་རེད། བདེ་འཇགས་རིག་པའི་ནང་ལ་Securitization ཟེར་ཡག་ལྟ་གྲུབ་ཅིག་ཡོད། ད་འདི་ལ་ངས་བསྒྱུར་བཅོས་བཏང་དགོས། དེ་འདི་བོད་ཀྱི་ལས་འགུལ་འདི་བེད་སྤྱོད་བྱས་རྗེས་འདི་གི་ལྟ་གྲུབ་འདི་ལ་བསྒྱུར་བཅོས་བཏང་། དེ་འདྲས་ཀྱི་ཡང་ཅིག་ལས་དོན་ཅིག་སྤེལ་ཡོད་རེད། ད་འདི་མིན་པའི་གི་ཡང་དེབ་ཀྱི་chapter དེ་འདྲས་ག་ལ་གང་འཚམ་ཅིག་སྤེལ་ཡོད་རེད། ད་རྒྱ་ནག་གི་ཆབ་སྲིད་གྲོས་ཚོགས་ཆེན་པོ་འདི་ད་སྤྱི་ཟླ་10པའི་ནང་ཚོགས་དགོས་རེད། འདིའི་སྔོན་ལ་ང་ཚོ་Hong Kong University གི་professor ཞིག་ཁོང་གིས་འགོ་ཁྲིད་ནས་ཡང་ཅིག་འཛམ་གླིང་ས་ཆ་ག་བ་ག་ས་ནས་རྒྱ་ནག་གི་གནད་དོན་འདྲ་མི་འདྲ་མི་འདྲ་ལ་སོ་སོས་ཞིབ་འཇུག་བྱེད་མཁན་དེ་འདྲས་ཀྱི་ཡང་དེབ་ཅིག་བཏོན་གྱི་རེད། ད་འདི་ནང་ལ་ངས་ཕྱི་ལོ་1989ནས་ད་ལྟ་བར་དུ་རྒྱ་ནག་གིས་བོད་ཀྱི་ཐོག་སྲིད་བྱུས་ལ་འཕོ་འགྱུར་ག་རེ་ག་རེ་ཕྱིན་ཡོད་མེད་དང་། ཨ་ནི་འཕོ་འགྱུར་དུ་འགྲོ་དགོས་ཡ་གི་རྒྱུ་མཚན་གཙོ་བོ་ག་བ་ཐུག་ཡོད་མེད་དེ་འདྲས་ཀྱི་ད་ངའི་རྩོད་གཞི་འདི་ད་བདེ་འཇགས་ཀྱི་གནད་དོན་དུ་ཐུག་དགོས་རེད། དེ་འདྲས་ཀྱི་རྩོད་གཞི་ཅན་གྱི་རྩོམ་ཅིག་ད་དེབ་དེའི་ནང་ལ་ཕྱི་ཟླ་9པའི་ནང་ལ་ཐོན་གྱི་རེད། ད་བདེ་འཇགས་ག་སོགས་འདི་ཞིབ་འཇུག་དེ་གི་དེ་བྱས་ཏེ་ད་དཔེ་གལ་ཆེན་པོ་རེད། གང་ཡིན་ཞེ་ན། སོ་སོ་སྒེར་གྱི་ཐོག་ནས་བལྟས་པ་ཡིན་ན་ཅིག་ལས་ཀ་རག་ཡ་དང་། གོང་ས་འཕར་ཡ་དང་། ཨ་ནི་གླ་ཆ་དེ་ཚོ་ཆེ་རུ་འགྲོ་ཡ་དང་དེ་འདྲས་ཀྱི་ཁེ་ཕན་ཡོད་རེད་ལ། སྒྲིག་འཛུགས་ངོས་ནས་དཔེ་གལ་ཆེན་པོ་ཆགས་དགོས། ད་སོ་སོའི་གཙུག་ལག་སློབ་གྲྭ་ཞིག་རེད། གང་ཟེར་ན་དབྱིན་ཇིའི་ལུང་པ་ལ་ཅིག་རྒྱལ་ཁབ་གཞན་པ་དང་མང་པོ་ཅིག་དང་མ་འདྲ་བ། དབྱིན་ཇི་གཞུང་གི་འོག་ལ་འགྲོ་སོང་བཏང་པའི་ཐོག་ལ་སྒྲིག་འཛུགས་གཙུག་ལག་ཁང་སློབ་གྲྭ་ཁག་གི་ནང་ཅིག་ཞིབ་འཇུག་གི་ཚད་མཐོ་དམན་གྱི་འགྲན་བསྡུར་ཞིག་བྱེད་ཀྱི་ཡོད་དེ། ལོ་ལྔ་དྲུག་ཅིག་རྟག་པར་ཞིག་བྱེད་བསྡད་ཀྱི་ཡོད། ད་ང་ཚོའི་སྐད་དབྱིན་ཇི་སྐད་ལ་ཅིག་REF་ཟེར་ཞིག Research Excellence Framework་ཟེར་ཞིག་དེ་འདིའི་ནང་ལ་ཨ་ནི་གཙུག་ལག་སློབ་གྲྭ་ག་རེ་ཡིན་པ་ནི་འདིའི་ནང་ལ་ཞིབ་འཇུག་གན་རྒྱའི་ནང་ལ་ཞིབ་འཇུག་བྱེད་དགོས་པའི་གི་ལས་འགན་དེ་ཡོད་པ་ཡིན་ན། དེ་གས་ཀྱི་ལོ་འདས་པའི་ལོ་བཞི་ལྔ་གི་ནང་ལ་རྩོམ་ག་རེ་ག་རེ་སྤེལ་ཡོད་མེད་དེ་གས་ཚང་མ་ཁོང་ཚོ་ལ་ཡར་སྤྲད་དགོས་གོ། དེ་སྤྲད་པའི་རྗེས་ལ་ཨ་ནི་ཁོང་ཚོའི་ཡི་གེ་ལ་ཨ་ནི་མཁས་དབང་གཞན་པ་དེ་འདྲས་ཀྱི་དེ་འདྲས་ཚོགས་ཆུང་དེ་འདྲ་བསྐོངས། ཨ་ནི་ཞིབ་བཤེར་བྱས། ཨ་ནི་བརྒྱ་ཆ་སྤྲད་ཡོད་ད། 4 stars, 3 stars, 2 stars, 1 stars. ཨ་ནི་དེའི་འོག་ལ་uncategorized. ད་4 stars་ན་རྩེ་གྲས་དེ་རེད་ད། ད་དེ་འདྲས་ཀྱི་བརྒྱ་ཆ་སྤྲད་ནས་ཨ་ནི་གཙུག་ལག་སློབ་གྲྭ་དེ་ཚོ་བང་སྒྲིག་རོགས། དེ་ཚོ་ད་ག་ཚོད་རེད། ཕྱོགས་གཅིག་ནས་བལྟས་ན་ལས་ཀ་འགྲོ་སོང་ཆེན་པོ་དང་ཅིག་ཆོ་མེད་ཡོད་ཀྱི་ལས་ཀ་འགྲོ་གི་ཡོད་རེད། ཡིན་པ་ནས་སྒྲིག་འཛུགས་ངོས་ནས་བལྟས་པ་ཡིན་ན་སློབ་ཕྲུག་དེ་ཚོ་ཡར་འཛུལ་ཞུགས་བྱེད་པའི་སྐབས་སུ་སོ་སོ་གཙུག་ལག་སློབ་གྲྭ་ག་པར་འགྲོ་དགོས་མིན་ལྟ་དུས་དེ་དེ་ལ་ལྟ་གི་ཡོད་རེད། དེ་ཚོ་ཅིག་དཔལ་འབྱོར་ཐོག་ནས་ནས་རེད། ཅིག་མཐོང་ནས་ཅིག་ཆེ་མཐོང་གི་ཐོག་ནས་ནས་རེད། གལ་ཆེན་པོ་ཞེ་པོ་ཞིག་རེད། དེ་སང་དེ་ཞིབ་འཇུག་བྱས་དེ་དཔེ་གལ་ཆེན་པོ་ཆགས་པ་རེད། ད་གསུམ་པ་དེ་འཛིན་སྐྱོང་ལས་ཀ་དེ་ད་མི་ཚང་མས་བྱེད་དགོས་གོ། ད་འཛིན་སྐྱོང་ལས་ཀ་དེ་ལོ་རེ་རེ་རེ་ཅིག་འགྱུར་བ་ཅིག་ཐེབས་འགྲོ་གི་རེད། ད་ངས་ད་ལྟ་སྐབས་སུ་བབས་པའི་ལས་འགན་དེ་ག་རེ་ཟེར་ན། ཅིག་ཞིབ་འཇུག་སློབ་མའི་གི་འཛུལ་ཞུགས་ཀྱི་ད་འགོ་ཁྲིད་བྱེད་རོགས། Admission Tutor་ཟེར། ད་དེའི་ལས་འགན་དེ་བྱེད་བསྡད་ཡོད་རེད། བྱས་ཙང་ད་ཞིབ་འཇུག་སློབ་མ་ལ་ཡ་འཛུལ་ཞུགས་ཀྱི་སྙན་ཞུ་མང་པོ་ཅིག་སླེབས་བསྡད་ཡོད་རེད། སྙན་ཞུ་དེ་གས་དེ་རྙོག་དྲ་མེད་པ་དང་ཅིག་བརྒྱ་ཆ་དེ་ཚོ་ཚད་དེ་ཚོ་རྟག་པར་ཟིན་བསྡད་པ་ཡིན་ན་ང་ཚོའི་འཛིན་སྐྱོང་གི་ལས་བྱེད་དེ་ཚོས་བྱེད་འགྲོ་གི་རེད། ད་ཡང་ཅིག་རྙོག་དྲ་ཅན་དེ་འདྲ་དང་ཡང་ཅིག་བརྒྱ་ཆ་མཐོ་དམན་གྱི་དེ་འདྲ་ཐེ་ཚོམ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ངས་སྒང་ལ་བཏང་ཡོང་གི་རེད། ཨ་ནི་ངས་ཁོ་ཚོའི་སྙན་ཞུ་དེ་ཚོ་ཀློག་ཨ་ནི་ཐག་གཅོད་དེ་ཚོ་བྱེད་འགྲོ་དགོས་རེད། ད་དེ་འདྲའི་གི་ད་ལས་འགན་གཙོ་བོ་གསུམ་དེ་དེ་འདྲ་ཞིག་རེད། ད་ངས་དབྱིན་ཇི་གི་ལུང་པའི་ཐོག་ལ་ད་ཞིབ་འཇུག་བྱེད་སྟངས་ཤིག་རེད། ཞིབ་འཇུག་ད་ལྟ་ངས་REF་ཟེར་ཅིག་ཞུས་སོང་། Research Excellence Framework་ཟེར་ཅིག་ད་དེ་2020དང་2021ནང་ལ་ཡང་བསྐྱར་ཅིག་སླེབས་ཡོད། ད་དེ་ང་ཚོ་ཚང་མ་གྲ་སྒྲིག་བྱེད་དགོས་རེད། ད་དེ་གི་ཞིབ་དཔྱད་བྱེད་དུས་ཨ་ནི་ཚོགས་ཆུང་དེ་ཚོས་ཀྱི་ད་4 star་སུ་རེད་དོ། 3 star་སུ་རེད་དོ། དེ་ཚོ་ལྟ་དུས་ད་ཚད་གཞི་བཟོ་རོགས་ཡོད་ར། ཚད་གཞི་བཟོ་གཙོ་བོ་དེ་གསུམ་ལ་བཞག་ཡོད། ད་དེ་ཁྱེད་རང་ཚོ་ང་ཚོ་ཚང་མ་ཞིབ་འཇུག་པ་ཡིན་དུས་ག་ཚོད་རེད། ཁ་ཤས་ཀྱིས་ཡང་དེ་ཡོད་ཀྱི་རེད་བསམ། ཐུགས་ཕན་གསོས་ཀྱི་རེད་བསམ། ཚད་གཞི་བཟོ་དེ་originality་ཟེར་ཡོད་ར། འདི་དཔེ་གལ་ཆེན་པོ་བརྩི་གི་རེད། Originality་ཟེར་དུས་ད་གསར་གཏོད་ཀྱི་རྣམ་པ། སོ་སོའི་རྩོམ་ཅིག་དེབ་ཅིག་བྲིས་པ་ཡིན་ན་རེད། དུས་དེབ་ཀྱི་ནང་རྩོམ་ཅིག་སྤེལ་བ་ཡིན་ན་རེད། ཅིག་གསར་གཏོད་ཀྱི་རྣམ་པ་ག་རེ་ཡོད། ད་གསར་གཏོད་ཀྱི་རྣམ་པ་ཟེར་དུས་འདི་རོ། རྩོད་རྙོག་ཆབ་སྲིད་རྩོད་རྙོག་ད་ང་ཚོ་ཆབ་སྲིད་དང་དེ་འདྲའི་ཐོག་ལས་ཀ་བྱེད་དུས་ཆབ་སྲིད་རྩོད་རྙོག་གཅིག་ལ་ཡ་ད་ལྟ་བར་དུ་དོ་སྣང་མེད་པ་ཡིན་ན། དེ་ལ་ཡང་རྩོམ་ཅིག་བྲིས་པ་ན་འདི་ཡང་གསར་གཏོད་ཀྱི་རྣམ་པ་ཅིག་མཐོང་སྲིད་པ་རེད། ཡང་ཆབ་སྲིད་རྩོད་རྙོག་ཡོད་པ་གང་ཞིག་ལ་དེ་ལ་དོ་སྣང་ག་ལ་གང་འཚམ་ཡོད་པ་ཅིག་ལ་ཡང་སོ་སོའི་གི་ལྟ་ཕྱོགས་གཞན་པ་ཅིག་དང་ཅིག་ཞིབ་འཇུག་བྱེད་སྟངས་ཐབས་ལམ་དང་ཐབས་ཇུས་མ་འདྲ་ཞེ་པོ་ཅིག་བེད་སྤྱོད་བྱས་ནས་དེ་འདྲའི་གི་རྩོམ་ཅིག་སྤེལ་ན་འདི་ཡང་གསར་གཏོད་ཀྱི་རྣམ་པ་ཆགས་ཀྱི་རེད། ཡང་ཅིག་ཞིབ་འཇུག་ཁ་སོ་ལྟ་གྲུབ། ད་ང་ཚོ་ཆབ་སྲིད་ཚན་རིག་དང་རྒྱལ་སྤྱིའི་འབྲེལ་ལམ་དེ་ཚོ་ལ་ཡང་ལྟ་གྲུབ་ཅིག་ཡོད་རེད། ཐིའོ་རི་ཟེར་ཞིག་ཐིའོ་རི་དང་ཨ་ནི་ཀོན་སེབ་ཊི། ཐ་སྙད་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཡོད། ད་དེ་ཚོ་ཡིན་མིན་ཅིག་མཁྱེན་དགོས་ཀྱི་ཡོད། ད་བྱས་ཙང་འདི་གས་དེ་ཨ་ནི་ཐོག་ལ་ཡང་སོ་སོའི་གི་གསར་གཏོད་ཀྱི་རྣམ་པ་ག་རེ་འཁྱེར་ཡོང་གི་འདུག་དེ་འདྲས་ཀྱི་ལྟ་ཡ་ཅིག་ཡོད་རེད། ཨ་ནི་ཡང་ཅིག་ཞིབ་འཇུག་བྱེད་སྟངས་ཡོད་རེད། Research methodologies། དེ་འདྲས་ཡང་གསར་བ་ག་རེ་བཟོ་གི་འདུག་དེ་འདྲས་ཀྱི་ཡང་དེ་ཁོ་ཚོ་གསར་གཏོད་ཀྱི་རྣམ་པ་ཅིག་ལྟ་གི་རེད་བ། ཨ་ནི་གཉིས་པ་དེ་significance། སོ་སོའི་གི་དེབ་ཅིག་དང་རྩོམ་ཅིག་སྤེལ་བ་ན་དེ་གི་གལ་ཆེ་ཆུང་བརྗོད་རོགས། ལྗིད་ཁོག་ཆེ་ཆུང་ཟེར་ན་མི་འདུག་གལ་ཆེ་ཆུང་། Significance། དེ་དཔེ་གལ་ཆེན་པོ་བརྩི་གི་རེད། ད་significance་ཟེར་དུས་ད་སོ་སོའི་གི་ཚན་ཁག་རྒྱལ་སྤྱིའི་འབྲེལ་ལམ་ཡིན་པ་ཡིན་ན་རེད། ལོ་རྒྱུས་ཡིན་པ་ཡིན་ན་རེད། མིའི་རིག་པ་ཡིན་པ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་སོ་སོའི་གི་ཚན་ཁག་གི་ནང་ལ་རྩོམ་གཞུང་ཅིག་ཡོད་རོགས། དམིགས་བསལ་སོ་སོའི་གི་སྐབས་སུ་བབས་པའི་གི་ཞིབ་འཇུག་བྱེད་སའི་གི་ད་ཞིབ་འཇུག་གི་གྲོས་གཞི་སོགས་ཡོད་རེད། དེ་འདི་གི་ཐོག་ལ་ཡང་ག་ཚོད་རེད། ནང་གསེས་ཀྱི་རྩོམ་གཞུང་འབྱུང་གི་རེད། རྩོམ་གཞུང་འདི་གི་ཨ་ནི་intellectual advance། རྩོམ་གཞུང་འདི་ཅིག་ག་ཚོད་རེད། ད་མདུན་སྐྱོད་ག་འདྲ་ཞིག་བྱེད་ཀྱི་འདུག་འདི་ དཔེ་གལ་ཆེན་པོ་བརྩི་གི་རེད། ད་དེ་རྩོམ་གཞུང་འདིའི་ནང་ཅིག་མདུན་སྐྱོད་ཟེར་དུས་ད་འདི་ལྟ་གྲུབ་ཀྱི་ཐོག་ནས་མདུན་སྐྱོད་ཡར་རྒྱས་དང་ཨ་ནི་ཅིག་ཁེ་ཕན་དེ་འདྲ་ག་རེ་བསྐྲུན་གྱི་འདུག་ཨ་ནི་ཡང་ཅིག་ཞིབ་འཇུག་གི་ཐབས་ལམ་ཟེར་ན་མི་འདུག་ཐབས་ཇུས། མེ་ཐོ་ཌོ་ལོ་ཇི་ག་འདྲས་སོ་སོས་ཡང་གསར་བ་དེ་འདྲ་བཟོས་པ་དང་ཨ་ནི་དེ་ལ་ཅིག་ཐུགས་ཕན་ག་འདྲས་གསོས་ཀྱི་འདུག་ཨ་ནི་དེ་ཡིན་གཅིག་མིན་གཅིག་ཅིག་ད་ལྟའི་སྐབས་སུ་བབ་པ་ལ་ཅིག་ཁེ་ཕན་དེ་ཚོ་ཞེ་པོ་ཅིག་ད་ལྟ་ཞེ་པོ་ཅིག་གསལ་པོ་དགོས་མ་རེད་ལ་མངོན་དགོས་ཀྱི་མ་རེད། ཡང་རྗེས་མའི་དུས་ཚོད་ཅིག་ལ་སོ་སོས་ཀྱི་དེ་འདྲས་ཀྱི་ཁེ་ཕན་དེ་འདྲས་བསྐྲུན་ཐུབ་དགོས་ན་དེ་འདྲས་ཅིག་སི་གི་ནི་ཕི་ཀེན་སི་ཆགས་ཀྱི་ཡོད་རེད། གསུམ་པ་དེ་རི་གར་ཟེར། རི་གར་ཟེར་དུས་ད་པི་རི་སི་ཤུན། ཨིན་ཇི་སྐད་ལ་ཞུ་ན་པི་རི་སི་ཤུན་བྱོས། སོ་སོས་ཀྱི་ད་དཔྱད་ཞིབ་ཡིན་ནའི་རེད། ལྟ་གྲུབ་བེད་སྤྱོད་བྱེད་ཡས་ཡིན་ནའི་རེད། ཐབས་ལམ། མེ་ཐོ་ཌོ་ལོ་ཇི་དང་མེ་ཐོཌ་ག་རེ་བེད་སྤྱོད་བྱས་པ་ཡིན་ནའི་དེ་གས་ཅིག་གསལ་པོ་དང་ཏག་ཏག་ཨ་ནི་རན་པོ་ཅིག་ཡོད་པ་ཅིག་ཡོད་མེད་ཅིག་ཡོད་རེད། དེ་གཅིག་བྱས། ཨ་ནི་དཔྱད་ཞིབ་དེ་ཡིན་པ་ཡིན་ནའི་ཅིག་ག་བ་ག་ས་ལ་ཁྲ་མ་འགྲོ་བ་བྱས་ཅིག་ཧྲིལ་པོ་ཅིག་དཔྱད་ཞིབ་ཀྱི་སྒྲོམ་གཞི་ཅིག་ཡོད་རེད། ཅིག་ལྟ་གྲུབ་ཀྱི་སྒྲོམ་གཞི་ཟེར་ན་མི་འདུག་དཔྱད་ཞིབ་ཀྱི་སྒྲོམ་གཞི་དེ་དང་པོ་སོ་སོས་ཀྱི་སྒྲུབ་དགོས་ཀྱི་རེད་སྔོན་ནས། འདི་གཞི་བཟུང་ཨ་ནི་ཧྲིལ་པོ་ཅིག་ནས་གནས་དང་གནས་ཀྱི་འདུག་གས་མི་འདུག་གས། ཡང་མིན་ན་ཅིག་འདིའི་སྒྲོམ་གཞིའི་འོག་ལ་མ་བསྡད་པ་བྱས་ཨ་ནི་ཡང་རྗེས་ལ་ཡང་ཁ་བ་ཕྱོགས་ག་བ་ས་ལ་གྲམ་འགྲོ་གི་འདུག་གས་མི་འདུག་གས། ད་འདི་འདྲས་ཅིག་ད་འདི་གས་དེ་གང་བྱས་འདི་གསུམ་འདི་ད་དཔེ་གལ་ཆེན་པོ། ད་འདི་ཨིན་ཇི་ལུང་པའི་གི་ད་ལྟ་རེབ་ཟེར་འདི་གི་ཐོག་ལ་འདི་བེད་སྤྱོད་བྱེད་དགོས། ད་འདི་རྩོད་གཞི་ཅན་ཅིག་ད་རེད། ཨིན་ཇི་ལུང་པའི་གི་ད་ནང་ལ་ཅིག་ཞིབ་འཇུག་པ་དང་ཁོང་ཚོ་ང་ཚོ་ཚང་མས་གི་འདི་རྩོད་གཞི་ཞེ་པོ་ཅིག་རེད། ཡིན་པ་ནི་འདི་ལག་བསྟར་བྱེད་དགོས་རེད། ད་རྒྱལ་ཁབ་གཞན་པ་ཨ་རི་དང་རྒྱ་གར་དང་ག་བ་ཡིན་པ་ནས་ཅིག་བེད་སྤྱོད་ག་རེ་བྱེད་པ་ཡིན་ནའི་འདི་ཚད་གཞི་གསུམ་འདི་གལ་ཆེན་པོར་ཆགས་ཡོད་རེད་བསམ་འདུག་བྱས་ཙང་ངས་འདི་ངོ་སྤྲོད་ཅིག་བྱས་ན་ཡང་ཁྱེད་རང་ཚོ་རྗེས་མ་ཞིབ་འཇུག་བྱས་ན་ཕན་ཐོགས་ཡོད་རོགས་བསམ་ཅིག་ང་ལ་སྐར་མ་5་དུས་ཚོད་དེ་སླེབས་དུས་ང་ལ་སྐར་མ་25་རེད་བ། འདིའི་དུས་ཚོད་སླེབས་དུས་ང་ལ་ཅིག་བརྡ་ཞིག་གནང་རོགས་གནང་། ད་ངས་དཔེ་མཚོན་ཙམ་ཅིག་ངས་ད་ལྟ་ཨེ་ཤི་ཡན་སེ་ཀུ་རི་ཊི་ནང་ལ་བོད་ནང་འགྲོ་ག་སོང་མེ་སྲེག་གི་ལས་འགུལ་འདི་ལ་དཔྱད་རྩོམ་བྱས་པ་འདི་ངས་ངོ་སྤྲོད་མདོར་བསྡུས་ཅིག་བྱས་པ་ཡིན་ན་རོ། ད་འདི་ད་ལྟ་ངས་འདི་སྔོན་ལ་ཞུས་པ་ནང་བཞིན་ཚད་གཞི་གསུམ་འདི་ལ་ཅིག་ཁ་སོ་རེད། ག་ཚོད་སྙོབ་ཐུབ་ཀྱི་མི་འདུག་འདི་ཁྱེད་རང་ཚོས་གཟིགས་དང་རོ། ད་འདི་འགོ་བརྗོད་འདི་ལ་འདི་རེད། The Tibetan Self-Immolations as Counter-Securitization Towards an Inter-Unit Theory of Securitization. So འདི་ནས་འགོ་བརྗོད་འདི་ནས་ག་རེ་གཏོང་ཟེར་ན་ངས་བོད་རང་ལུས་མེ་སྲེག་འདི་ལ་ཞིབ་འཇུག་ཙམ་མིན་པ་བྱས་འདི་བེད་སྤྱོད་བྱས་ནས་ཨ་ནི་སེ་ཀུ་རི་ཊའི་ཟེ་ཤན་ཟེར་ལྟ་གྲུབ་བརྗོད་རོགས། དེ་ལ་ཡང་ངས་ད་ག་ཚོད་རེད། བསྒྱུར་བཅོས་དང་བཟོ་བཅོས་ཡོ་བསྲང་བྱེད་ཀྱི་ལས་གཞི་ཅིག་ཡིན་པ་དེ་ནས་མངོན་ཐུབ་རོགས། ད་ངས་དེ་ས་ཆ་མང་པོ་ཅིག་ལ་དེ་ངས་གཏམ་བཤད་བྱས་ཡོད་རོགས། བྱས་ཙང་ས་ཆ་ཁ་ཤས་ལ་ཡང་བོད་དེ་ཐོག་ལ་ཞིབ་འཇུག་བྱེད་དགོས་ག་རེ་བྱས་ནས་གལ་ཆེན་པོ་ཡིན་པ་དེ་ངོ་སྤྲོད་བྱེད་དགོས་སྐོར། བྱས་ཙང་དེ་རིང་འདི་ནས་བྱེད་དགོས་དགོས་མ་རེད། ངས་དེ། ད་ཡིན་པ་ནས་ང་ཚོ་རྩོམ་བྲིས་པའི་སྐབས་སུ་ཡིན་ན་རེད། གཏམ་བཤད་བྱས་པའི་སྐབས་སུ་ཡིན་ན་རེད། རྩོམ་འདི་ཚོའི་ནང་ལ་སོ་སོའི་གི་ཨིན་ཇི་སྐད་ལ་ཞུས་ན་core arguments ཡིན་རོ། Central argument, thesis དང་མིང་འདྲ་མི་འདྲ་བེད་སྤྱོད་བྱེད། གང་ཅི་སོ་སོའི་གི་རྩོད་གཞི་ཞིག་ཡོད་རོ། འདི་དེ་དང་པོ་ནས་ངོ་སྤྲོད་བྱས་ཏེ་དཔེ་གལ་ཆེན་པོ་རེད། དང་པོ་ནས་ངོ་སྤྲོད་བྱས་པ་གཞི་བཟུང་ཨ་ནི་རྩོམ་འདི་མགོ་ནས་རྐུབ་བར་དུ་རྩོམ་དེ་ལ་ཡ་འདི་རྩོད་གཞི་དེ་ལ་འབྲེལ་བ་བཟོ་དགོས་གོ། རྩོད་གཞི་དེ་གང་ཅི་མ་མདུན་སྐྱོད་བྱས་བྱུང་རོ། འདི་དེ་དཔེ་གལ་ཆེན་པོ་རོ། བྱས་ཙང་ངས་འདི་རྩོམ་འདི་ནང་ག་རེ་བཤད་དགོས་ཟེར་ན། བོད་ད་ང་ཚོ་མེ་སྲེག་བཏང་ཡ་འདི་ཐོག་ལ་ད་མི་མང་པོས་ཞིབ་འཇུག་བྱས་རེད། རྩོམ་འདྲ་མི་འདྲ་སྤེལ་ཡོད་རོ། ད་སོ་སོ་གི་རྩོད་གཞི་འདྲ་མི་འདྲ་ཡོད། ད་ངའི་རྩོད་གཞི་འདི་ག་རེ་བཤད་དགོས་ཟེར་ན། བོད་ནང་མེ་སྲེག་བཏང་ཡ་འདི་counter securitization རེད། རྒྱ་ནག་གིས་བོད་དང་བོད་པ་ལ་སེ་ཀུ་རི་ཊའི་ཛི་བྱས་རོ། དེ་ལ་ཨ་ནི་བོད་པས་ཀྱི་ལན་སློག་ཡ་བྱས་རོ། Counter securitization དེ་འདྲས་ཀྱི་ལས་འགུལ་ཞིག་རེད། དེ་ངས་དེ་འདྲས་ད་རྩོད་གཞི་གཅིག་དེ་རེད། རྩོད་གཞི་གཉིས་པ་དེ་ད་ལྟ་གྲུབ་ཀྱི་ཐོག་ལ་རེད། ལྟ་གྲུབ་ཀྱི་ཐོག་ལ་ད་ངས་ག་རེ་བྱེད་དགོས་ཟེར་ན། སེ་ཀུ་རི་ཊའི་ཟེ་ཤན་ཟེར་དེ་ལྟ་གྲུབ་དེ་དཔེ་ཁྱབ་ཆེན་པོ་རེད། ཡུ་རོབ་དང་ཨེ་ཤི་ཡ་དང་ལུང་པ་འདྲ་མི་འདྲ་གི་གནས་ཚུལ་འདྲ་མི་འདྲ། ཆབ་སྲིད་ཀྱི་གནས་ཚུལ་འདྲ་མི་འདྲ། ཨ་ནི་སེ་ཀུ་རི་ཊི་གི་བདེ་འཇགས་ཀྱི་གནས་ཚུལ་བཟོས་བྱས་ཨ་ནི་དཔྱད་ཞིབ་བྱེད་ཀྱི་དེ་ལམ་སྲོལ་དེ་ད་དེང་སང་དར་ཁྱབ་ཆེན་པོ་ཞིག་བྱུང་རོགས། བྱས་ཙང་ངས་ག་རེ་བྱེད་ཟེར་ན། བདེ་འཇགས་ཀྱི་གནས་ཚུལ་ཟེར་དེ་མི་སྒེར་པ་ཡིན་ནའི་རེད། མི་མང་པོ་ཅིག་འདུས་པའི་གི་ཚོགས་པ་དེ་འདྲ་ཡིན་པ་ནི་རེད། དེ་ཚོ་ཡིན་པ་ནས་བདེ་འཇགས་ཀྱི་ སོ་སོ་ལ་ཉེན་ཁ་ཡིན་སྲིད་པ་རེད། ཡང་མིན་ན་ཡང་མི་དང་འབྲེལ་བ་མེད་པའི་གི་དཔེར་ན་ན་ཚ་ཡོད་རོ། ན་ཚ། འདི་འདྲ་ཡིན་ན་རེ་ཡང་ཅིག་བར་སྣང་ནས་རྡོ་མང་པོ་ཅིག་འཛམ་གླིང་ཕྱོགས་ལ་ཡོང་དུས་ཨ་ནི་འཛམ་གླིང་ལ་ཉེན་ཁ་བཟོ་གི་རེད། དེ་ཚོ་ཡིན་པ་ཡིན་ན་ཅིག་བདེ་འཇགས་ཀྱི་དེ་གནད་དོན་ཆགས་ཀྱི་རེད། བྱས་ཙང་མི་དང་འབྲེལ་བ་མེད་པའི་གི་ཁ་སོ་རེད། ཉེན་ཁ་དེ་ཚོ་སོ་སོའི་ཕར་བདེ་འཇགས་ཀྱི་གནས་ཚུལ་བཟོས་པ་ཡིན་ན་ཚུར་ལན་སློག་མ་རེད། ཡིན་པ་ནི་མི་དེ་འདྲ་མི་ཚོགས་དེ་འདྲ་ལ་ཡང་སོ་སོ་ལ་ཉེན་ཁ་འདུག་ཕར་ཅིག་ཁ་སོ་རེད། ཉེན་ཁ་བཟོས་པ་ཡིན་ན་ཁོ་ཚོས་ཚུར་ལན་སློག་རོ། ཁོ་ཚོས་ཁྱེད་རང་གིས་ང་ཚོས་ཕར་བཤད་པ་དེ་ཁོ་ཚོས་གོ་གི་རེད། དེ་ལ་ཁོ་ཚོས་ལན་སློག་རོ། ད་འདི་ངས་ཅིག་རྩོད་གཞི་གཅིག་རེད། ཨ་ནི་ངའི་རྩོད་གཞི་གཉིས་པ་དེ་ད་securitization ཟེར་དེ་ད་འདྲ་པོ་ལྟ་གྲུབ་འདི་ཨ་ནི་ཅིག་རྒྱལ་ཁབ་ཡིན་ནའི་རེད། མི་རིགས་ཡིན་ནའི་རེད། ད་unit ཟེར་རོ། ང་ཚོ་རྒྱལ་སྤྱིའི་ཆབ་སྲིད་ནང་ལ་units of analysis། དཔྱད་རྩོམ་གྱི་སྡེ་ཟེར་ནས་རོ། འདི་དེ་དག་མང་ཆེ་དེ་རྒྱལ་སྤྱིའི་འབྲེལ་ལམ་ནང་ལ་རྒྱལ་ཁབ་ཅིག་རོ། ཡིན་པ་ན་ད་རྒྱལ་ཁབ་མིན་པའི་གི་གཞན་པ་མང་པོ་ཅིག་ཡོད་རོ། བྱས་ཙང་securitization ད་ལྟ་བར་དུ་འདི་ལྟ་གྲུབ་འདི་རྒྱལ་ཁབ་ཡིན་ན་རེད། མི་རིགས་ཡིན་ན་རེད། འདིའི་ནང་ལོགས་ལ་ཆབ་སྲིད་ཀྱི་ད་བདེ་འཇགས་ཀྱི་ཆབ་སྲིད་དང་འབྲེལ་བ་ཡོད་པའི་གི་ཆབ་སྲིད་ཀྱི་རྩོད་རྙོག་དང་དམིགས་གཏད་བསྡད་པ་མ་གཏོགས། རྒྱལ་ཁབ་དང་རྒྱལ་ཁབ་ཡིན་ན་རེད། ཡང་མི་རིགས་དང་མི་རིགས་ཡིན་ན་རེད། དེ་ཁ་སོ་རེད། གཉིས་ཀྱི་བར་ལ་འབྲེལ་བ་ཅིག་ཡོད་རེད། དེ་ལ་ཡང་ཨ་ནི་ཁ་སོ་དོ་སྣང་ཞེ་དྲག་བྱེད་ཀྱི་མི་འདུག་བྱས་ཙང་ཨ་ནི་དེ་འདྲས་ཀྱི་རྒྱལ་ཁབ་དང་རྒྱལ་ཁབ་ཡིན་ན་རེད། མི་རིགས་དང་མི་རིགས་རེད། དེ་འདྲས་ཀྱི་གཉིས་དང་གཉིས་ལས་མང་བའི་གི་སྡེ་དེ་ཚོ་གི་བར་གྱི་འབྲེལ་བ་ཅིག་ཡོད་རེད། དེ་དང་ཨ་ནི་བདེ་འཇགས་ཀྱི་ཆབ་སྲིད་དེ་ལ་དོ་སྣང་ཞེ་དྲག་སླེབས་མི་འདུག་ད་ངའི་རྩོད་གཞི་གཙོ་བོ་དེ་ཚོ་ད་འདི་འདྲ་ཞིག་རེད། ད་securitization ཟེར་དེ་ད་ལོ་མང་པོ་ཅིག་སྔོན་ལ་ལྟ་གྲུབ་དེ་བཟོས་ཚར་དུས་དེ་ལ་ད་སྐྱོན་བརྗོད་མང་པོ་ཞེ་པོ་ཅིག་ལངས་ཡོད། ད་སྐྱོན་བརྗོད་མང་པོ་ཞེ་པོ་ཅིག་ལངས་ཡོད་རེད། དེ་ལ་ཨ་ནི་བཟོ་བཅོས་ཡང་མང་པོ་ཞིག་བརྒྱབ་ཡོད་རེད། ད་དེ་གས་དེ་ཚང་མ་བཤད་བསྡད་ང་དུས་ཚོད་ཡོད་མ་རེད། བྱས་ཙང་ཁྱེད་རང་ཚོ་དོ་སྣང་ཡོད་པ་ཡིན་ན་དེ་ཚོ་ཚང་མ་ཀློག་ཡ་ཡོད་རེད། ད་ཅིག་རྩོམ་དེ་ཚོ་བྱས་ཙང་ངས་ཁྱེད་རང་ཚོ་ལ་དགོངས་སེལ་ཞུ་གི་རེད། དེ་ཚོ་དེ་ག་སོགས་རེད། མདོར་བསྡུས་པ་ཡིན་ན་སྐྱོན་བརྗོད་ཚོ་རུ་འདི་འདྲས་མང་པོ་ཅིག་ཡོད་ད། ད་ངས་སྐབས་སུ་བབ་པ་དེ་སྐྱོན་བརྗོད་དེ་ག་རེ་དང་འབྲེལ་བ་ཆགས་པ་ཟེར་ན། securitization ལྟ་གྲུབ་ཀྱི་ནང་ལ་counter securitization ཟེར་ཡང་ལྟ་གྲུབ་ནང་གསེས་ཀྱི་ལྟ་གྲུབ་ཅིག་ལངས་ཡོད་རེད། ད་ཁོང་ཚོས་ཀྱི་ལྟ་གྲུབ་ཁོང་ཚོས་ཀྱི་སྐྱོན་བརྗོད་དེ་དང་ཨ་ནི་ངའི་སྐྱོན་བརྗོད་ཁ་ཤས་མཐུན་གྱི་ཡོད་རེད། ཁོང་ཚོས་ངས་སྔོན་ལ་ཞུས་པ་ནང་བཞིན་ད་སྐྱོན་བརྗོད་གཙོ་བོ་དེ་ག་རེ་ཟེར་ན། securitization དེ་ནང་ཁུལ་གྱི་རྒྱལ་ནང་གི་ཆབ་སྲིད་ཤོར་བ། བདེ་འཇགས་དང་འབྲེལ་བའི་ཆབ་སྲིད་དེ་ལ་དོ་སྣང་ཞེ་པོ་བྱས་མ་གཏོགས། ཕྱི་འབྲེལ། རྒྱལ་ཁབ་དང་རྒྱལ་ཁབ་འདི་འདྲས་ཀྱི་འབྲེལ་བ་དེ་ལ་ཞེ་དྲག་དོ་སྣང་བྱེད་ཀྱི་མི་འདུག་དེ་བྱས་ཙང་ནི་ཕར་ཉེན་ཁ་རེད་འདུག་ཟེར་ས་ཞིག་ཟེར་ཡུལ་བརྗོད་རོགས། དེ་ལ་དོ་སྣང་བྱེད་སླེབས་མི་འདུག་ད་ཉེན་ཁ་དེ་བཟོས་པའི་གི་རྒྱུ་ནོན་བརྗོད་རོགས། འདི་དེ་ད་རྒྱལ་ཁབ་ཀྱི་འགོ་ཁྲིད་དང་རྒྱལ་ཁབ་ཀྱི་མི་མང་གི་ནང་ལ་འབྲེལ་བ་དེ་མ་གཏོགས་རྒྱལ་ཁབ་ཕར་བདེ་འཇགས་སོ་རེད། ཉེན་ཁ་བཟོ་ཡུལ་དེ་གི་ཁོས་གི་སྐད་ཆ་ག་རེ་བཤད་ཀྱི་འདུག་ཁོའི་སེམས་ལ་སེམས་ཚོར་ག་འདྲ་སླེབས་ཀྱི་འདུག་ཁོས་ལན་ག་འདྲ་ཞིག་སློག་གི་འདུག་དེ་ཚོ་ལ་ཡང་དོ་སྣང་སླེབས་མི་འདུག་ད་དེ་འདྲ་ཞིག་རོ། ད་counter securitization ཟེར་དེ་ལ་ད་ང་ཚོ་ཞིབ་འཇུག་པ་ཁག་གསུམ་གྱིས་ལས་ཀ་བྱས་ཡོད། གཅིག་ཝོ་རི་ཟེར་གྱི་ཡོད་རེད། ཁོས་ད་ལྟ་གྲུབ་དེ་བེད་སྤྱོད་བྱས་ནས། counter securitization བེད་སྤྱོད་བྱས་ནས་རྒྱ་ནག་སྤྱི་མཐུན་རྒྱལ་ཁབ་དང་། ཨ་ནི་ཧྥ་ལུན་གོང་ཟེར་ཅིག་ཡོད་རོ། ཆོས་ཚོགས་ཅིག་ཁོ་ཚོའི་བར་ལ་རྩོད་རྙོག་དེ་ལ་ཁོས་དཔྱད་ཞིབ་བྱས་ཡོད་རེད། ཨ་ནི་སི་ཊི་ཙི་ལན་ཆང་ཟེར་ཡང་ཁོ་གཉིས་ཀྱིས་counter securitization ཟེར་དེ་ཡང་ཁོ་རང་ཚོ་གི་ལྟ་གྲུབ་བཟོ་ཞིག་བཟོས། འདི་གི་ཨ་ནི་ཨབ་གྷ་ནི་སི་ཐན་ལ་ནེ་ཊོ་དང་ཐ་ལི་བན་གྱི་དམག་ཡོད་རོ། དེའི་ཐོག་ལ་ཞིབ་འཇུག་བྱས་རོ། ད་ངས་ད་ཡང་ང་རའི་counter securitization ཟེར་གྱི་ལྟ་གྲུབ་འདི་ཅིག་བཟོས། ཨ་ནི་འདི་དེ་ཨ་ནི་མེ་སྲེག་གི་ལས་འགུལ་དེ་ལ་འདི་བཤད་པ། ད་ངས་ང་རང་གི་ངོས་ནས་ད་དམིགས་བསལ་གྱི་སྐྱོན་བརྗོད་ག་རེ་བྱེད་དགོས་ཟེར་ན། ཨ་ནི་audience ཟེར་གྱི་ཡོད་རོ། ཉན་པ་པོ་ཟེར་དེ་ད་counter securitization ཟེར་ལྟ་གྲུབ་དེ་ནང་ལ་དཔེ་གལ་ཆེན་པོ་ཆགས་དགོས། དེ་ཚོ་ངས་ག་རེ་བྱེད་དགོས་ཟེར་ན། securitization གྱི་ནང་ལ་ཉན་པ་པོ་དེ་ཨ་ནི་གཅིག་འདྲ་བོ་ཞིག་བྱས། ཨ་ནི་དེ་གཅིག་དེ་ནང་ལ་ཉན་པ་པོ་ཁོ་རང་ཚོའི་ནང་ལོགས་ལ་ཅིག་རྡོག་རྡོག་འདྲ་བོ་ཞིག་བསྡད་མ་གཏོགས། ཨ་ནི་གཞན་པ་དེ་འདྲ་ལ་འབྲེལ་བ། ཉན་པ་པོ་གཅིག་མ་གཏོགས་ཉན་པ་པོ་མང་པོ་ཅིག་ཡོད་པ་འདྲ་བོ་ཅིག་ཁོ་ཚོས་ཀྱི་ངོས་ལེན་བྱེད་ཐུབ་མི་འདུག་འདི་འདྲ་ཅིག་བྱས། ཨ་ནི་securitization ཟེར་དེ་གི་ལྟ་གྲུབ་འདི་གི་ཨ་ནི་ག་རེ་བྱེད་དགོས་ཟེར་ན། དཔྱད་ཞིབ་ཀྱི་སྡེ་ཟེར་ན་མི་འདུག་ད་རྒྱལ་ཁབ་ཅིག་ཡིན་ན། རྒྱལ་ཁབ་དེ་གི་བདེ་འཇགས་ཀྱི་གནད་དོན་ཅིག་བཟོས་པའི་ཉེར་ལེན་ལ། ཨ་ནི་རྒྱལ་ཁབ་གཞན་པ་དེ་གི་བདེ་འཇགས་དང་འབྲེལ་བ་ ག་འདྲས་ཆགས་འདུག་ཆགས་མི་འདུག་ཟེར་ཞུ་རོགས། འདི་སླེབས་དུས་ཁོ་ཚོས་ད་གནད་དོན་གཅིག་བདེ་འཇགས་ཀྱི་གནད་དོན་བཟོས་ཚར་བའི་རྗེས་ལ་ཨ་ནི་ལག་བསྟར་བྱས་བྱུང་རོགས། ཉེན་ཁ་དེ་མེད་པ་བཟོ་ཡའི་ཆེད་དུ་ད་དམག་བརྒྱབ་ནའི་རེད། ག་རེ་བྱེད་མིན་ན་ད་བདེ་འཇགས་ཀྱི་ལས་འགུལ་ག་རེ་བརྩམས་ཡོད་ནའི་དེ་བྱས་པའི་གི་བརྒྱུད་རིམ་དེ་གནས་ཚད་དེ་ལ་ཨ་ནི་རྒྱལ་སྤྱིའི་གི་འབྲེལ་ལམ་དང་འབྲེལ་བ་ཆགས་དགོས་རེད། དེ་འདྲས་ཤེས་དགོས་རེད། ད་ངས་ག་རེ་ཤེས་དགོས་ཟེར་ན་འདི་སྔོན་ལ། ལས་ཀ་དེ་ཚོ་མ་བྱས་སྔོན་ལ་ཕར་ཕྱོགས་དེ་ལ་དགྲ་བཟོས་པའི་རྗེས་ལ་ཕར་ཕྱོགས་དེ་ཉེན་ཁ་རེད་ཤག་དགྲ་བཟོས་པའི་གི་སྐབས་སུ་ཨ་ནི་ཕར་ཕྱོགས་ཕྱོགས་ནས་ཡང་ཚུར་སོ་སོ་ལ་counter securitize ད་ཚུར་ལན་སློག་ཡ་བྱོས་རོགས། འདི་འདྲས་བྱེད་ཐུབ་ཀྱི་རེད། ཨ་ནི་གསུམ་པ་དེ་ག་རེ་ཟེར་ན་ཨ་ནི་securitization ལྟ་གྲུབ་ཀྱི་ཨ་ནི་ཕྱི་དངོས་པོའི་གི་ཕྱི་གཟུགས་པོའི་གི་ལས་ཀ་དེ་འདྲ་ཡོད་རོགས། བྱ་བ་དེ་འདྲ། དམག་རྒྱག་ཡ་དང་ཨ་ནི་འདྲ་མི་འདྲ་བྱས་བྱོས་རོགས། དེ་གས་ལ་དོ་སྣང་ཞེ་པོ་ཞིག་སྤྲད། ཨ་ནི་སྐད་བརྡ་སྤྲོད་བྱེད་རོགས། བརྡ་སྤྲོད་language ཟེར། དེ་ལ་ཨ་ནི་དོ་སྣང་ཞེ་དྲག་སླེབས་མི་འདུག་ད་དེ་འདྲའི་གི་སྐྱོན་བརྗོད་གསུམ་དེ་བེད་སྤྱོད་བྱས་རྗེས་ཨ་ནི་ངས་counter securitization ཟེར་ལྟ་གྲུབ་རིམ་པ་གཉིས་ཡོད་པའི་གི་ལྟ་གྲུབ་ཅིག་ད་བཟོས། ཨ་ནི་འདི་བེད་སྤྱོད་བྱས་ནས་ཨ་ནི་ང་ཚོ་རང་ལུས་མེར་སྲེག་གི་ཐོག་ལ་ཞིབ་འཇུག་བྱས། ད་ཞིབ་ཞིབ་དྲགས་པ་ང་བཤད་ཡའི་དུས་ཚོད་ཡོད་མ་རེད། ད་རི་མོའི་ཐོག་ནས་ཅིག་སྟོན་པ་ཡིན་ན་ངས་counter securitization ཟེར་དེ་འདི་འདྲས་ཅིག་ཆགས་ཡོད་རོགས། ད་interdiscursivity ཟེར་ཐ་སྙད་འདི་ད་དཔེ་གལ་ཆེན་པོ་ཆགས་པ་ངས་འདི་ལྟ་གྲུབ་གསར་བ་འདི་ནང་ད་འདིའི་ཐོག་ལ་ད་རྒྱབ་ལྗོངས་ཅིག་ཡོད་རེད། ད་རྒྱལ་སྤྱིའི་འབྲེལ་ལམ་དང་ཨ་ནི་feminism ཟེར་ཡོད་རོགས། འདིའི་ཐོག་ལ་རྩོམ་པ་པོ་མང་པོ་ཡོད། ད་འདི་འདྲས་ཀྱི་discourse ཟེར་ཡོད་རོགས། འདིའི་ཐོག་ལ་ཞིབ་འཇུག་མང་པོ་བྱས་པའི་གི་བརྒྱུད་རིམ་ལ་ད་རྒྱབ་ལྗོངས་རིང་པོ་ཡོད་རེད། ད་འདི་ཚང་མ་བཤད་མ་དགོས་བྱས། ད་འདི་བྱས་ནས་ཨ་ནི་ངས་བོད་ཀྱི་རང་ལུས་མེར་སྲེག་གི་ཐོག་ལ་འགྲོ་གི་ཡོད་རེད། ད་ཞིབ་ཞིབ་དྲགས་པ་ང་བཤད་ཡ་མི་འདུག་དུས་ཚོད་ཡོད་མ་རེད། བྱས་ཙང་ངས་རང་ལུས་མེར་སྲེག་བཏང་མཁན་49ཙམ་ཅིག་གིས་ཨ་ནི་སོ་སོའི་མཐའ་མའི་ཁ་ཆེམས་ཟེར་ནས་མི་འདུག་ད་དེ་འདྲའི་འདྲ་མི་འདྲ་བཞག་ཡོད་རེད། ད་འདི་གས་དེ་ད་discourse ཟེར་དེ་ལ་ཆ་བཞག་ན་ཨ་ནི་འདི་གས་དེ་ཁོ་རང་ཚོས་ག་རེ་གསུངས་པ་དེ་བེད་སྤྱོད་བྱས། ཨ་ནི་ངས་counter securitization ལྟ་གྲུབ་དེ་ལ་ཨ་ནི་རྒྱབ་རྟེན་ཁ་སོ་ར་དེ་འདྲའི་གི་སྒྲུབ་ཡས་ཀྱི་ཐབས་ཤེས་ད་རབ་དང་རིམ་པ་བྱེད་དགོས་རེད། ད་འདི་དེ་ཞིབ་ཞིབ་དྲགས་པ་ང་བཤད་ཡས་ཀྱི་དུས་ཚོད་ཡོད་མ་རེད། ཡིན་པ་ན་ད་ངས་interdiscursivity ཟེར་ཡོད་རོགས། འདི་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་ཙང་། འདི་དེ་ང་ཚོ་བོད་རྒྱ་གཉིས་ཀྱི་འབྲེལ་བའི་ཐོག་བོད་རྒྱ་གཉིས་ཀྱི་འབྲེལ་བ་ཟེར་ནས་མི་འདུག་ཨ་ནི་རང་ལུས་མེར་སྲེག་གི་ལས་འགུལ་འདི་གི་བརྒྱུད་རིམ་ལ་ཨ་ནི་འབྲེལ་བ་ག་འདྲ་ཆགས་ཡོད་མེད་དང་། དེ་ལ་ཨ་ནི་རྒྱབ་སྐྱོར་ག་ཚོད་ཡོད་མེད་ཐོབ་པའི་ཆེད་དུ་ད་ངས་དཔེ་མཚོན་ཙམ་ཅིག་ཀློག་གི་ཡོད་རེད། ངས་དཔྱད་རྩོམ་དེ་ནས། A helpful illustration of the Tibetan penetration of Chinese Tibet discourse. Chinese Tibet discourse ཟེར་དུས་ད་རྒྱ་མི་ཁོ་རང་ཚོ་གིས་བོད་པ་དང་བོད་ཀྱི་ཐོག་ལ་ཁོ་རང་ཚོ་ནང་ཁུལ་ལ་བཤད་བསྡད་ཡོད་རེད། ད་འགོ་ཁྲིད་ཚོ་ཡིན་ནའི་རེད། མི་མང་ཡིན་ནའི་རེད། འདི་ལ་ཨ་ནི་བོད་པའི་གི་ག་ཚོད་ག་འདྲས་འཛུལ་ཐུབ་མི་འདུག་རོ། འདི་ལ་གོ་ད། Is the case of the CCTV serial Secret Tibet, a 46 episode Chinese language drama about 1930 to 1940s Tibet, directed by Liu Debin and broadcast on prime time TV beginning in January of 2013. This historical drama was marketed as an accurate representation and an important source for Han Chinese to understand Tibetan history, culture, and religion. Immediately, it provoked a firestorm of online Tibetan criticism for distorting Tibetan history and misrepresenting and demonizing Tibetan people and their culture. The film portrayed Tibet and Tibetan society as thoroughly barbaric, cruel, and violent, which somehow was also under the rule of nationalist China. Lhasa controlled Tibet, the setting of the drama, was de facto independent until 1950. Tsewang Thar wrote in his Chinese language blog, "This TV drama is to ridicule Tibet, insult Tibetans, and debase Tibetan culture. You are responsible for the destruction of the relation between Han Chinese and Tibetans and the stability of the society." A group of young Tibetans formed a rap group satirically named Sheep Droppings and attacked Liu Debin and his team with a rap song titled Respect. Singing in Chinese, they accused Fucking Liu Debin and his uneducated and ignorant and mendacious and deceptive cast and crew of distorting history with filthy thoughts and ugly ideas, slandering Tibet's thousands of years of history and defaming our people. Woeser also blogged that Secret Tibet was full of distortions and deformities and very arrogant. Characteristically, Liu Debin responded by labeling his critics contemptible scoundrels and separatists. Many similar episodes have preceded Secret Tibet and hindered Chinese-Tibetan relations at the popular level. This Tibetan infiltration into the Chinese discourse reinforces the strength of Tibetan identity, consistent with Butler's point about the production of identity and difference through discursive representation. Tsewang Thar's charge that Secret Tibet destroyed Chinese-Tibetan relations and social stability is illustrative of the security consequentiality of misrepresenting others as violent and threatening long before emergency actions are executed. Existing theories of securitization treat these as inconsequential until and unless they graduate to actual emergency security measures. So the counter securitization ཟེར་དེའི་ནང་ལ་ད་interdiscursivity ཟེར་ཡོད་རེད། འདི་ད་མཚོན་དོན་ང་ཚོ་བོད་རྒྱ་གཉིས་ཀྱི་འབྲེལ་བའི་ནང་མཚོན་དོན་ད་ངས་བྱས་པ་ན་ཅིག་གནད་ལ་ཕོག་པ་ཅིག་འདུག་བསམ་འདུག་བྱས་ཙང་དེ་འདྲ་ཞིག་རེད། ད་སྐར་མ་5་རེད། ད་འདི་ད་ངས་ད་གི་ཕ་ནི་པ་གི་ཞིབ་འཇུག་འགྲོ་སྟངས་དང་ཨ་ནི་ཡང་ང་རང་གི་ཕ་ག་ལ་ད་སློབ་ཕྲུག་ལ་དེ་ཞིབ་འཇུག་སློབ་མ་ལ་སློབ་སྟོན་བྱེད་དགོས་རེད། ཨ་ནི་འབུམ་རམས་པའི་སློབ་ཕྲུག་ལ་སློབ་སྟོན་བྱེད་དགོས་དུས་ཨ་ནི་ཅིག་སློབ་གསོ་ག་རེ་ག་རེ་རྒྱག་གི་ཡོད་མེད་ཐོག་གཞི་བཞག་ནས་ཨ་ནི་ཁ་སང་གི་ང་ཚོས་རྩོམ་ཁ་ཤས་ཅིག་ང་ཚོ་དཔྱད་རྩོམ་ཉན་གྱི་གོ་སྐབས་བྱུང་རོགས། བྱས་ཙང་ངས་ཅིག་ཁ་སོར་བསམ་ཚུལ་ཙམ་བཤད་པ་ཡིན་ན་ཅིག་ཐུགས་ཕན་གསོས་པའི་ཆེད་དུ། རྒྱ་ཆེ་ས་ནས་བལྟས་ན་ང་ཁ་སང་གཏམ་བཤད་དེ་ཚོ་ཉན་དུས་དགའ་ཚོར་དཔེ་ཆེན་པོ་བྱུང་སོང་། གང་ཡིན་ཟེར་ན་ང་ཁྱེད་རང་ཚོ་གནས་ཚད་བཟོ་རོགས་བྱས་འདི་ཡིན་པའི་སྐབས་སུ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་དེ་འདྲའི་གི་ཞིབ་འཇུག་པ་མང་པོ་དང་ཨ་ནི་ཚད་མཐོ་པོ་ཡོད་པ་དང་ཨ་ནི་དེ་འདྲའི་གི་གསོ་སྐྱོང་གི་ལས་འགུལ་དེ་འདྲས་ད་TBI་དང་དེ་འདྲས་ཀྱི་ཚོགས་འདུ་དེ་འདྲས་ག་སོགས་རེད་ད་རྨི་ལམ་ཙམ་རེད་དེ་དུས་བྱས་ཙང་ད་ལྟ་དེ་འདྲས་ཀྱི་ད་ཡར་རྒྱས་ཀྱི་རྣམ་པ་མཐོང་དུས་དཔེ་དགའ་སོང་། ཨ་ནི་ཅིག་ཁ་སང་གཏམ་བཤད་དེ་ཚོ་ཡིན་ན་རེད། ཨ་ནི་ཅིག་ཚོགས་འདུ་ཆ་ཚང་གི་ཅིག་རྩོམ་དེ་ཚོར་བལྟས་པ་ཡིན་ན། ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་ཞིབ་འཇུག་གི་གནས་ཚད་དེ་ཆུ་ཚད་མཐོ་པོ་ག་ལ་གང་འཚམ་སླེབས་པ་དང་། ཨ་ནི་ཁྱེད་རང་ཚོའི་གཏམ་བཤད་དེ་ཚོ་ཉན་དུས་ཨ་ནི་ང་ཕ་གི་ལ་ད་ཁྱེད་རང་ཚོ་མང་ཆེ་ཅིག་འབུམ་རམས་པའི་སློབ་ཕྲུག་རིགས་ཡིན་པ་དང་ཨ་ནི་འབུམ་རམས་པ་ལག་ཁྱེར་ལེན་ཚར་ཟིག་གི་ད་འདི་རུ་བ་གནས་ཚད་དེ་ཡིན་དུས་ད་ངས་དེ་འདྲས་ཕ་གི་ལ་ཡིན་པ་ཡིན་ན་ཁྱེད་རང་ཚོ་གནས་ཚད་གཅིག་པ་ཡིན་པའི་གཏམ་བཤད་མང་པོ་ཉན་བསྡད་ཀྱི་ཡོད་རེད། བྱས་ཙང་ཁྱེད་རང་ཚོ་ཕ་གི་ད་སྐད་འདི་དབྱིན་ཇིའི་ཐོག་ནས་ཡིན་ན་རེད། བོད་སྐད་ཐོག་ནས་ཡིན་ན་རེད། གནས་ཚད་འདི་ཕ་གིའི་གནས་ཚད་འདི་ལ་ཁྱེད་རང་ཚོ་མཐོ་བ་མེད་པ་ཡིན་ན་ཞན་པ་རྩ་བ་ཉིད་ནས་མི་འདུག་འདི་ང་དཔེ་དགའ་ཚོར་བྱུང་སོང་། འདི་ཞུ་ཡ་བྱས། ཨ་ནི་རྩོམ་ཡིན་པ་ཡིན་ན་ཅིག་ཆེ་ས་ལ་རྒྱལ་སྤྱིའི་འབྲེལ་ལམ་འབྲེལ་བ་ཆུང་ས་ལ་ཨ་ནི་གཞིས་ཆགས་ཀྱི་རྒན་གསོའི་ཅིག་ག་སོ་གནས་སྟངས་འདི་འདྲའི་ད་གནད་དོན་རབ་དང་རིམ་པ་ལ་ཨ་ནི་ལོ་རྒྱུས་ཆབ་སྲིད་རྒྱལ་སྤྱིའི་འབྲེལ་ལམ་ཨ་ནི་མིའི་རིག་པ་ད་ལོ་རྒྱུས་ཁ་ད་གང་བྱུང་གང་སའི་ཐོག་ནས་ཞིབ་འཇུག་འདྲ་མི་འདྲ་གནང་གི་འདུག་པ་དེ་དཔེ་ཡག་པོ་རེད་བསམ་གི་འདུག་ད་ངས་ག་སོ་བ་རེད་ཕྱོགས་བསྡོམས་འདྲ་བོ་ཅིག་བརྒྱབ་ནས་ད་ཡོ་བསྲང་གི་ག་སོ་རེད་སྐད་ཆ་འདྲ་བོ་ཅིག་བཤད་པ་ན། ད་ང་ཚོ་ཡང་གཅིག་བྱས་ན་ད་ངས་དེ་ཡང་ཆབ་སྲིད་ཚན་རིག་དང་རྒྱལ་སྤྱིའི་འབྲེལ་ལམ་ལ་ཏོག་ཙམ་ཁ་ཕྱོགས་དགོས་པ། དེ་ཡིན་པ་ནི་ཅིག་ད་དེ་ལ་ཡང་ཅིག་ཞིབ་འཇུག་པ་ཚན་ཁག་འདྲ་མི་འདྲ་ནས་ཡོད་དུས་ཚང་མ་ལ་ཡང་ཏག་ཏག་ཅིག་ཡོང་གི་ཡོད་ཀྱི་མ་རེད། ད་ང་ཚོ་ཡིན་པ་ཡིན་ན་དེ་ཉིད་ངས་སྔོན་ལ་ཞུས་པ་ནང་བཞིན་དང་པོ་ཞིབ་འཇུག་གི་དྲི་བ་ཅིག་ཡོད་རེད། Research question ཟེར་ཅིག་འགོ་བཙུགས་དུས་འདི་དཔེ་གལ་ཆེན་པོ་རེད། Research question ཟེར་དེ་ད་རིམ་པ་དང་པོ་དེ་བྱས། འདི་དེ་གཏན་འབེབས་ཡག་པོ་ཞིག་དགོས་པའི་བརྗོད་ར་འདི་དཔེ་གལ་ཆེན་པོ་རེད། བྱས་ཙང་རྩོམ་བྲིས་པའི་སྐབས་སུ་ཡིན་ནའི་རེད། གཏམ་བཤད་བྱེད་པའི་སྐབས་སུ་ཡིན་ནའི་རེད། སོ་སོ་གི་research question འདི་ག་རེ་ཡིན་མིན་འདི་ངོ་སྤྲོད་བྱས་དེ་དཔེ་གལ་ཆེན་པོ་རེད། གཉིས་པ་དེ་ལ་ཨ་ནི་སོ་སོའི་རྩོད་གཞི་བརྗོད་ར། Thesis ཟེར་ནའི་རེད། Central core argument ཟེར་ནའི་རེད། Central argument མིང་ག་རེ་བཏགས་པ་ཡིན་ནའི་འདི་དེ་གཏན་འབེབས་བྱེད་དགོས་བརྗོད་ར། འདི་དཔེ་གལ་ཆེན་པོ་རེད། དེ་ནས་གཉིས་པ་དེ་ལ་ཅིག་ལི་ཊེ་རེ་ཅར་རི་བིའུ་ཟེར་ཞུ་རོགས། ད་རྩོམ་གཞུང་ལ་བསྐྱར་ཞིབ་ཟེར་ཞུ་རོགས། སོ་སོའི་སྐབས་སུ་བབས་པའི་གི་རྩོམ་ག་རེ་ཐོག་ལ་བྲིས་ཀྱི་ཡོད་ན་དེ་ལ་ཡང་རྩོམ་གཞུང་ཅིག་ཡོང་གི་རོགས། མི་གཞན་པས་མཁས་དབང་གཞན་པས་བྲིས་བཞག་པ་ཅིག་ད་ལྟ་བར་དེ་ལ་སོ་སོས་བསྐྱར་ཞིབ་བྱེད་ཀྱི་བྱས་ཏེ་དཔེ་གལ་ཆེན་པོ་རེད། དེའི་བསྐྱར་ཞིབ་བྱས་པའི་གི་ཁེ་ཕན་དེ་ལ་ཨ་ནི་སོ་སོའི་གི་ཞིབ་འཇུག་གི་དྲི་བ་བརྗོད་རོགས། འདི་ཡང་ཚད་དང་ལྡན་པ་ཅིག་སླེབས་ཐུབ་རེད། ཨ་ནི་སོ་སོའི་རྩོད་གཞི་དེ་ཅིག་ཕན་ཐོགས་ཡོད་པ་དང་ཨ་ནི་གསར་གཏོད་ཀྱི་ག་སོགས་རྣམ་པ་ཡོད་པ་དེ་འདྲས་ཅིག་བཟོ་ཐུབ་རེད། ཨ་ནི་ལི་ཊེ་རེ་ཅར་རི་བིའུ་ཟེར་དེ་བྱེད་དུས་ཅིག་ག་རེ་བྲིས་བཞག་པ་དེ་མ་ག་སོགས་རེད་སྡོམ་འདྲ་བོ་ཅིག་མ་རྒྱག་པ་བྱས་འདི་བྱེད་དགོས་གོ། གསུམ་བྱེད་དགོས་གོ། དང་པོ་དེ་ལ། ང་ཚོ་ཨིན་ཇི་སྐད་ལ་ཞུས་ན། You have to outline the key debates in the literature. རྩོམ་གཞུང་འདིའི་ནང་ལ་བགྲོ་གླེང་ག་རེ་བྱེད་འདུག་རོ། གྲོས་གཞི་བགྲོ་གླེང་འདིའི་ནང་ལ་འཛུལ་ཞུགས་བྱེད་མཁན་སུ་སུ་རེད་འདུག་ཕྱོགས་ག་རེ་ལ་སུ་འདུག་ད་ང་ཚོ་མཁས་དབང་ཚོ་སྐད་བཤད་དགོས་རོ། རྩོམ་རྒྱག་ཡིན་འདི་མ་ངོ་སྤྲོད་བྱས་བྱུང་རོ། གསལ་པོ་ངོ་སྤྲོད་བྱས་ཏེ་དཔེ་གལ་ཆེན་པོ། གཉིས་པ་དེ་ལ་རྩོམ་གཞུང་དེ་ལ་སྐྱོན་བརྗོད་བྱེད་དགོས། སྐྱོན་བརྗོད་བྱེད་ཟེར་དུས་ད་ང་ཚོ་ཨིན་ཇི་སྐད་ལ་ཁྲི་ཊིག་ཟེར་བྱུང་རོ། ཡོན་ཏན་ག་རེ་འདུག་སྐྱོན་ག་རེ་འདུག་གཉིས་ཀ་སྟོན་དགོས། དེ་རྩོམ་གཞུང་དེ་ད་ལྟ་བར་དུ་ག་རེ་ཡག་ག་བྱེད་ཐུབ་འདུག་ཡང་ལྷག་པ་བསྡད་པ་དང་ཞན་ཆ་དང་བར་སྟོང་ག་རེ་ག་རེ་འདུག་འདི་མ་སྟོན་ཡ་དེ་དཔེ་གལ་ཆེན་པོ། འདི་སྟོན་པའི་གི་ད་ག་སོ་འབྲས་བུ་དེ་སོ་སོའི་གི་རྩོམ་འདི་འདི་ནང་ལ་བཅུག་ཡ་བྱོས་རོགས། You have to place your own, you know, research piece in that literature. ཨ་ནི་བར་སྟོང་ག་རེ་རྒྱག་གི་ཡོད་ཁྱེད་རང་གི་རྩོམ་འདི་བྲིས་ནས་འདི་དཔེ་གལ་ཆེན་པོ་རེད། དེ་ནས་ཨ་ནི་ལྟ་གྲུབ་ད་ང་ཚོ་རྒྱལ་སྤྱིའི་ཆབ་སྲིད་ད་ག་སོགས་རེད། ད་སྤྱི་ཚོགས་ཚན་རིག་མང་ཆེ་གཅིག་པ་ཡིན་གྱི་རེད། ཅིག་ལྟ་གྲུབ་དང་ཨ་ནི་ཐ་སྙད་བརྗོད་རོགས། དེ་སྔས་ནས་གསལ་པོ་སྟོན་དང་ངོ་སྤྲོད་བྱས་དང་ཨ་ནི་དཔྱད་ཞིབ་ཀྱི་སྒྲོམ་གཞི། Structure ཟེར་གྱི་རེད་ཨིན་ཇི་སྐད་བཤད་ན། དཔྱད་ཞིབ་ཀྱི་སྒྲོམ་གཞི་དེ་གཏན་འབེབས་བྱས་ཏེ་སྔས་ནས་ངོ་སྤྲོད་བྱས་གསལ་པོ་གཏན་འབེབས་བྱས་ཨ་ནི་འདི་སྒྲོམ་གཞི་དེ་ཨ་ནི་རྗེས་ལ་ཨ་ནི་ག་འདྲས་སེ་ལག་བསྟར་བྱེད་ཀྱི་ཡིན་པས། འདི་དེ་ངོ་སྤྲོད་བྱས་ཏེ་དཔེ་གལ་ཆེན་པོ། དེའི་རྗེས་ལ་ཨ་ནི་འདི་སྒྲོམ་གཞི་དེ་གཞི་བཟུང་ཨ་ནི་སོ་སོས་དཔྱད་ཞིབ་བྱེད་དགོས་ཀྱི་རེད། དཔྱད་ཞིབ་བྱེད་དགོས་རེད། དེ་གཅིག་བྱས་ཨ་ནི་མེ་ཐོ་ཌོ་ལོ་ཇི་ཟེར་དེ་ད་དཔེ་གལ་ཆེན་པོ་རེད། དཔེ་གལ་ཆེན་པོ་ཟེར་ད་སོ་སོ་གནས་ཚུལ་སྒྲུག་པའི་སྐབས་སུ་ཐབས་ལམ་ག་རེ་ག་རེ་བེད་སྤྱོད་བྱས་བྱོས་རོགས། གནས་ཚུལ་དེ་རག་ཚར་བའི་རྗེས་ལ་ཨ་ནི་དཔྱད་ཞིབ་བྱེད་དུས་ཨ་ནི་ཡང་ཐབས་ལམ་ཐབས་ཇུས་ག་རེ་ག་རེ་བེད་སྤྱོད་བྱེད་ཡོད་མེད། ད་འདི་ལ་ད་ཁག་སོ་སོ་སྡེ་ཚན་སོ་སོ་སོ་ལ་ཡང་མ་འདྲ་མ་འདྲ་ཡོང་གི་རེད་བ། འདི་སྐད་དེ་ངོ་སྤྲོད་བྱས་ཏེ་དཔེ་གལ་ཆེན་པོ་རེད། ཨ་ནི་ངོ་སྤྲོད་བྱས་པ་གཞི་བཟུང་ལག་བསྟར་བྱས་ཏེ་དཔེ་གལ་ཆེན་པོ་རེད། ཨ་ནི་ང་ཚོ་མང་པོ་ཅིག་གིས་འགོ་དེ་ལ་ཞེ་པོ་ཅིག་དོ་སྣང་བྱས། ཨ་ནི་མཇུག་སྡོམ་གྱི་ཚན་པ་བརྗོད་རོགས། ཀོན་ཀླུ་ཤན་ཟེར་ཅིག་དེ་ལ་སྐབས་རེ་སྐབས་རེ་མཐོང་ཆུང་བཏང་གི་རེད་བ། དེ་ཡང་དཔེ་གལ་ཆེན་པོ་རེད། མི་མང་པོ་ཅིག་གིས་སྒང་དང་ཅིག་ཡ་གི་གི་ངོ་སྤྲོད་དེ་དང་ཨ་ནི་བ་གི་མཇུག་སྡོམ་དེ་ཀློག་ད་དུས་ཚོད་ཞེ་པོ་མེད་དུས། བྲེལ་བ་ཚ་པོ་ཡོད་དུས་དེ་གཉིས་ཀློག་ནས་ཨ་ནི་ཐག་གཅོད་བྱེད་ཀྱི་རེད། དེ་ག་རེ་ཟེར་དུས་དེབ་འདི་ལ་བཏོན་མ་བཏོན་དང་། ཨ་ནི་ཚོགས་འདུ་དེ་ལ་བཅུག་མ་བཅུག་དང་དེ་འདྲའི་གི་ཐག་གཅོད་ཞེ་པོ་བྱེད་ཀྱི་རེད། བྱས་ཙང་ད་དེ་འདྲའི་ད་ཁ་སང་གི་རྩོམ་དེ་ཚོ་ཚང་མ་ལ་ཅིག་ཆ་ཤས་ཁ་ཤས་ལ་དཔེ་དེ་ཚང་བསྡད་ཤག་ཡང་ཁ་སང་ཆ་ཤས་ཁ་ཤས་ཡང་ལྷག་བསྡད་པ་འདུག་བཟོ་འདྲ་པོ་དེ་འདུག་རོ། བྱས་ཙང་འདི་ངས་ད་ག་ལོག་རེད། ཕྱོགས་བསྡོམས་ཀྱི་ཐོག་ནས་ཅིག་སློབ་གསོ་ཟེར་ནས་མི་འདུག་ཡོ་བསྲང་གི་བསམ་ཚུལ་འདི་འདྲས་ཅིག་གཞན་ངས་དེ་མཚམས་བཞག་ར། རྒན་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། མཛད་རིམ་གྱི་གསུམ་པ་འདི་ལ་ཡ། ཚོགས་འདུ་དང་འབྲེལ་བའི་ཐོག་ནས་བསམ་འཆར་ཐོག་ཨ་ནི་སློབ་སྟོན་ལམ་སྟོན་དེ་ཨ་ནི་ས་རཱ་མཐོ་སློབ་ཀྱི་དགེ་རྒན་ཆེན་མོ་གཙང་ཕྲུག་སྟོབས་ལགས་ལ་ཡ་གསུང་རོགས་གནང་ཞུ་ཡིན། དེ་རིང་བོད་ཀྱི་ན་གཞོན་ཉམས་ཞིབ་ཞིབ་འཇུག་པའི་གི་ད་ཉིན་མཐའ་མའི་གི་མཇུག་བསྡོམས་མཛད་སྒོའི་ཐོག་ལ་ཆིབས་བསྒྱུར་གནང་བའི་ཨ་ནི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་སྐུ་ངོ་ཐུབ་བསྟན་བསམ་འཕེལ་ལགས་དང་། ཨ་ནི་འགན་འཛིན་གཞོན་པ་ལེགས་བཤད་ལགས། དེ་ག་ནང་བཞིན་རྒན་ཚེ་རིང་སྟོབས་རྒྱལ་ལགས། ས་རཱ་མཐོ་སློབ་ཀྱི་སློབ་སྤྱི། དེ་ག་ནང་བཞིན་གྱི་ད་དེ་ང་ཚོ་གྲོས་བསྡུར་གནང་མཁན་དང་ཟུར་ཉན་ཚང་མ་ལོ་ལ་འཚམས་འདྲི་ཞུ་ཡས་ཡིན། ད་ངས་དེ་འདྲ་ཉི་མ་གསུམ་འདུག་སེ་ད་མཉམ་ཞུགས་བྱས་འདིའི་གི་རིང་ལ་གནས་ཚུལ་ག་རེ་མཐོང་བ་དེའི་ཐོག་ནས་ད་བཟང་ཆ་དང་ཞན་ཆ་ང་རང་ཚོ་མ་འོངས་པའི་ཐུགས་སྣང་གནང་དགོས་ས། དེ་ག་ནང་བཞིན་གྱི་ཡར་རྒྱས་གཏང་དགོས་ས་འོ་དེའི་ཐོག་ལ་ཅིག་ཞུ་དགོས་རེད། བཀའ་གནང་བ་ནང་བཞིན་གྱི་ད་གང་ང་རེ་མཐོང་བ་དེ་ཞུ་ཡས་ཀྱི་འབད་བརྩོན་ཞུ་གི་ཡིན། སྤྱིར་བཏང་གི་ད་ང་ཚོ་ལ་གོ་སྐབས་འདི་འདྲ་ཅིག་གནང་བ་དེ་འདྲ་ཚེ་རིང་སྟོབས་རྒྱལ་ལགས་གསུངས་པ་ནང་ད་ཧ་ཅང་གི་བཀའ་དྲིན་ཆེན་པོ་རེད་བསམ་གྱི་འདུག་ང་རང་ཚོ་ཉམས་ཞིབ་པ་ཚང་མ་ལོ་འདུ་འཛོམས་གཅིག་གི་ཐོག་ལ་སོ་སོའི་གི་ད་ཉམས་ཞིབ་ཀྱི་འབྲས་བུ་དེ་གཞན་ལ་ག་རེ་བགོ་བཤའ་བརྒྱབ་པ་ཟེར་ན་འདྲ། མཉམ་རོགས་བྱས་པ་ཟེར་ན་འདྲ། དེ་འདྲའི་ཅིག་གི་སྡིངས་ཆ་བསྐྲུན་པ་དང་། ཨ་ནི་མིག་དཔེ་ལེན་ཡ་ཡོད་པ། ཨ་ནི་རྒྱུ་ཆ་ཕར་ཚུར་ངོ་སྤྲོད་བྱེད་ཡ་ཡོད་པ། འོ་དེ་ཚོའི་གི་གོ་སྐབས་བསྐྲུན་པ་དེ་སྲིད་བྱུས་ཉམས་ཞིབ་ཁང་གིས་གཙོས་པའི་ད་བཀའ་ཤག་ཚང་མ་ལོ་གི་ཨ་ནི་ང་རང་ཚོ་གི་བཙན་བྱོལ་གྱི་ནང་ལ་ཡོད་པའི་ཉམས་ཞིབ་པ་ཚང་མ་ལོ་གི་དྲིན་ཚོར་དགོས་ཡ་དང་། ཨ་ནི་ག་རེ་ཟེར་ན་ཚོར་བ་ནང་བཞིན་གྱི་ཨ་ནི་ཁོ་ཚོའི་གི་བཀའ་དགོངས་པ་ག་འདྲ་ཟེར་ན་དེ་ཚོ་ང་ཚོས་དང་ལེན་ཞུ་ཡ་གལ་ཆེན་པོ་རེད་བསམ་གྱི་འདུག་རྒྱུ་མཚན་དེ་འདྲ་ལ་བརྟེན་བྱས་ངས་དེ་ང་ཚོའི་གི་སྡིངས་ཆ་དེ་ཁོར་ཡུག་ཆེན་པོ་བཟོ་བའི་ཆེད་དུ་ང་རང་ཡང་དེ་ལ་མཛུབ་སྟོན་ལོ་ཅིག་ག་དུས་ཡིན་ན་ཡོད། ཆ་ཤས་ལེན་ཡས་ཀྱི་ག་རེ་ཟེར་ན་ཅིག་ཚང་མ་ལོ་དེ་ལ་མཉམ་ཞུགས་ལོ་བྱས་ཅིག་ང་ཚོ་དེ་ཡག་པོ་ཞིག་ཆགས་རོགས་བྱས་ན་བསམ་གྱི་ཡོད། ད་དེ་ལས་ལེགས་ཆ་གཅིག་ག་རེ་མཐོང་སོང་ཟེར་ན། ང་རང་གི་རྣམ་པ་ཚོས་ཀྱི་གོ་སྒྲིག་གནང་མཁན་ཅིག་ཡོད་རེད། སྲིད་བྱུས་ཉམས་ཞིབ་ཀྱི་གོ་སྒྲིག་གནང་མཁན་གྱི་བརྗོད་གཞི་དེ་སྙིང་རྗེ་པོ་ཞེ་པོ་ཅིག་བསྡུས་གནང་ཤག་ད་འདྲ་མི་འདྲ་ཡང་གནང་ཡོད་ཀྱི་རེད་བ། འདིའི་ནང་ལ་དངོས་གནས་ཀྱི་ང་ཚོའི་གི་བོད་པའི་ལོ་རྒྱུས་ཡོད་པ། དེང་དུས་ཀྱི་སྤྱི་ཚོགས་ཀྱི་འཚོ་བ་ཡོད་པ། རྒྱ་དང་བོད་གཉིས་ཀྱི་འབྲེལ་བ་ཡོད་པ། ཁོར་ཡུག་གི་གནད་དོན་ཡོད་པ། རྒྱལ་སྤྱིའི་འབྲེལ་ལམ་ཡོད་པ། གང་ཅིའི་ད་ང་རང་ཚོ་ལ་དགོས་ཡས་ཀྱི་བོད་ཀྱི་གནད་དོན་དང་འབྲེལ་བའི་གི་བརྗོད་གཞི་འདྲ་མི་འདྲའི་ནང་ལ་དེ་ལས་དེ་ལ་ཚུར་བསྡུ་རུབ་གནང་བྱས་ཨ་ནི་གོ་སྒྲིག་ཞུས་པ་དེ་ཧང་སང་ཡག་པོ་རེད་བསམ་གྱི་འདུག་ཡག་པོ་རེད་བསམ་པ་ནང་ལྟར་གྱི་ང་ཚོ་ཆ་ཤས་ལེན་མཁན་དང་སོ་སོའི་གི་ཆེད་ལས་དང་འབྲེལ་བ་མེད་ན་ཨ་ནི་དགོངས་པ་ཞུ་རྒྱུ་འགྲོ་ཡས་བཟོ་འདྲ། ཡང་མིན་ན་ཕྱི་ལོགས་དེ་ལ་ཐ་མག་འཐུང་བསྡད་ཡས་བཟོ་འདྲ་དེ་འདྲ་མ་ཡིན་པ། ཉམས་ཞིབ་པ་ལས་ན་ཚང་མ་ལ་འབྲེལ་བ་ཅིག་འདུག་ཨ། ཚང་མ་འབྲེལ་བ་ཡོད་རེད་བསམ་གྱི་འདུག་གནད་དོན་ག་རེ་ཐོག་ལ་ཉམས་ཞིབ་འདུག་གནད་དོན་ཆུང་ཙག་ནས་ང་ཚོས་དོ་སྣང་སྤྲད་དེ་གལ་ཆེ་བོ་ཡོད་རེད། འོ་དེ་འདྲས་ཀྱི་ཐུགས་སྣང་ཡག་པོ་ཞེ་པོ་གནང་སོང་། དེ་ངས་ག་རེ་ཟེར་ན་ཡག་པོ་ཞེ་པོ་ཞིག་མཐོང་སོང་། ད་འདི་ག་ནང་བཞིན་གྱི་གཉིས་པ་དེ་ཉམས་ཞིབ་པ་ཚོ་གི་ད་འབུམ་རམས་པ་དང་ཉམས་ཞིབ་པ་ཟེར། ངས་འབུམ་རམས་པའི་གི་ལས་རིམ་མ་འགྲིམ་རྒྱུ་དེ་ལ་ཉམས་ཞིབ་པ་ཞུས་བསྡད་ན་ཏག་ཏག་ལ་ཞིག་མི་འགྲོ་བ། དེ་དང་ཉམས་ཞིབ་པ་གཉིས་ཆ་ལོ་གི་གྲ་སྒྲིག་ཡག་པོ་ཞེ་པོ་གནང་ཤག་སོ་སོའི་གི་བརྗོད་གཞི་དེའི་ཐོག་ལ་རེད་བ། དེ་ང་རང་ཚོ་གཏམ་བཤད་ག་བ་བྱེད་ག་འགྲོ་ན་གྲ་སྒྲིག་ཡག་པོ་ཞེ་པོ་བྱེད་དགོས་ཀྱི་འདུག་མི་མང་པོ་ཞིག་དེ་རེ་བ་ཞིག་བརྒྱབ་སྟེ་ཉན་བསྡད་ཀྱི་རེད་བ། དེ་ཁོང་ག་རེ་ཟེར་བས་དེ་དུས་ཚོད་འཁྱོལ་ཡས་བཟོ་འདྲ་བཤད་བཞག་པ་ཡིན་ན་ཨ་ནི་གུས་ཞབས་མེད་པ་ཆགས་ཀྱི་ཡོད་ས་རེད། འདི་དངོས་གནས་དྲང་གནས་ཀྱི་ཡག་པོ་ཞེ་པོ་ཞིག་གནང་ཤག་ད་ཡིན་པ་ཡིན་ན་མ་འོངས་པ་ང་ཚོས་ཀྱི་དེ་འདྲ་ཚེ་རིང་སྟོབས་རྒྱལ་ལགས་བལྟས་གསུངས་གནང་སོང་། ང་ཚོས་ཀྱི་ཉམས་ཞིབ་ག་འདྲ་བྱས་པ་ན་འདི་ལ་གནད་དོན་གཉིས་ཤིག་ལུས་སྲིད་ཀྱི་འདུག་ཨ། རྒྱུ་ཆ་གསར་པ་འདུག་མི་འདུག་ཟེར་ཞིག་དང་། ཨ་ནི་བཤད་སྟངས་གསར་པ། ཡང་མིན་ན་འགྲེལ་བཤད་རྒྱག་སྟངས་གསར་པ། ད་ཉམས་ཞིབ་བྱེད་དུས་སྐབས་ལ་ཅིག་དགོས་ཀྱི་རེད་བ། དམིགས་བསལ་གྱི་མི་གིས་དོ་སྣང་བྱས་ཏེ་དེ་འདྲའི་ཐོག་ལ་ང་ཚོས་འབད་བརྩོན་བྱེད་དགོས་ཀྱི་ཡོད་ས་རེད། རྒྱུ་ཆ་གསར་པ། དཔྱད་གཞིའི་རྒྱུ་ཆ་རེད་བ། ད་དེ་དེ་ག་ནང་བཞིན་བཤད་སྟངས་གསར་པ་འདིའི་ཐོག་ལ་ང་ཚོས་ཀྱི་མ་འོངས་པ་འབད་བརྩོན་བྱེད་དགོས་གལ་ཆེ་བོ་ཆགས་བསྡད་ཡོད་ས་རེད། ད་འདི་ནས་བཟང་ཆ་ཅིག་ད་ལྟ་ཚེ་རིང་སྟོབས་རྒྱལ་ལགས་གསུངས་པ་ནང་ལྟར་ང་ཚོས་ཀྱི་འདིའི་ནང་ལ་འབུམ་རམས་པ་གི་ཐོན་སྐྱོད་དང་ཡང་ད་ཉེ་བའི་འབུམ་རམས་པ་ཞུ་དགོས་རེད། ཨེམ་ཕིལ་ལབ་དགོས་རེད། འདི་འདྲའི་གི་སློབ་རིམ་འགྲིམ་གནང་སྐྱོད་དང་དེ་མ་ཡིན་པའི་གི་ཡང་ང་ཚོས་ཀྱི་རིག་གནས་ཐོག་ལ་ཚད་མཐོ་བོའི་གི་སློབ་སྦྱོང་ཡོད་རྒྱུ་ཞོར་བ་འདིའི་གི་བར་དེ་ལ་ཏོག་ཙམ་ཁྱད་པར་རྒྱག་གི་འདུག་དེ་འདྲ་ཁོང་རང་གི་གཟིགས་ཚུལ་དང་གཅིག་པ་གཅིག་རྐྱང་རེད་བསམ་གྱི་འདུག་འདིའི་གི་གནས་སྟངས་ག་རེ་ཟེར་ན་འབུམ་རམས་པ་ཚོ་ཆིབས་འགྲིམ་གནང་རྒྱུ་དེ་ཚོའི་གི་ཞིབ་འཇུག་གི་ཐབས་ལམ་ཅིག་ཡོད་རེད་བ། དེ་བེད་སྤྱོད་ཡག་པོ་ཞེ་པོ་བཏང་གི་འདུག་བ། ང་རང་ཚོ་གི་འབུམ་རམས་པའི་གི་དེ་ཞིབ་འཇུག་གི་ཐབས་ལམ་སློབ་སྦྱོང་གནང་མྱོང་མ་མྱོང་ཚོ་གི་འགྲེལ་བཤད་སྒང་ལ་ལྷག་བསྡད་ཀྱི་འདུག་བ། གནས་ཚུལ་ཅིག་འགྲེལ་བཤད་སྒང་ལ། དེ་ང་རང་ཚོའི་འབུམ་རམས་པ་ཚོ་གི་རྩ་ནས་ཚུར་ག་རེ་ཟེར་ན་ལེགས་ཆ་ལེན་ཡ་ཅིག་རེད་བསམ་གྱི་འདུག་དེ་ཞིབ་འཇུག་གི་ཐབས་ལམ་དེ་ཡག་པོ་ཞེ་པོ་ཅིག་འགྲོ་གནང་གི་འདུག་དེ་མ་དཔེ་བཤད་ན་ཨིན་ཊྲོ་ཌག་ཤན་ལབ་ཡ་ཅིག་ཡོད་ར། གང་དེ་ལ་དེ་འདི་ཞིབ་འཇུག་གི་དམིགས་ཡུལ་ཡང་མིན་དགོས་པ་ཟེར་མཁན་དེ་རེད་བ། དེ་འདྲ་ཁོ་རང་ཟེར་ན་why is research ལབ་གསུངས་འདུག་འོ་གང་ཅི་དེ་རེད། ཞིབ་འཇུག་གི་དམིགས་ཡུལ་འམ་དགོས་པ་ལབ་མཁན་དེ་རེད། འོ་འདི་འོག་དེ་ལ་ཐ་མ་ཐ་ས་ལ་ཐ་མ་དེ་ལ་གྲུབ་དོན་ཅིག་དགོས་ཀྱི་རེད་བ། ཀོན་ཀུ་ལུ་ཤན་ལབ་ཀྱི་ཡོད་ན་རེད། གྲུབ་དོན་ལབ་ཀྱི་ཡོད་ན་རེད། མཇུག་སྡོམ་ལབ་ཀྱི་ཡོད་ན་རེད། དེ་འདྲ་ཅིག་དེ་ཅིག་ དགོས་ཀྱི་འདུག་ཨ། ཞིབ་འཇུག་འགྲོ་སྟངས་ལབ་མཁན་འདི་ལ། བྱས་ཙང་འདི་གི་གང་བྱས་ཏེ་ཞིབ་འཇུག་གི་ཐབས་ལམ་འདི་འབུམ་རམས་པ་དང་ཉེ་བའི་འབུམ་རམས་ཚོ་གིས་ད་མང་པོ་སྦྱངས་གནང་ཡོད་ར། དེ་བེད་སྤྱོད་ཡག་པོ་དང་ཚད་མཐོ་པོ་དངོས་གནས་ཀྱི་ཧང་སང་ཡག་པོ་བཏང་གནང་གི་འདུག་དེ་ལེགས་ཆ་ཅིག་མཐོང་སོང་། ད་ང་ཚོའི་གི་ཉམས་ཞིབ་ད་འབུམ་རམས་པའི་ལ་སློབ་གནས་འགྲིམ་མ་མྱོང་བའི་ང་རང་ཚོ་གི་ངའི་མཐོང་ཚུལ་ལ་ག་རེ་ཟེར་ན་རྒྱུ་ཆ་དཔེ་ཡག་པོ། དཔེ་དེ་བེད་སྤྱོད་བཏང་མཁོ་འདོན་བྱས་བྱུང་བ་རེད། རྒྱུ་ཆ་མཁོ་འདོན་བྱས། གནས་ཚུལ་དེ་ལ་ཕར་མགོ་ཚོས་པོ་ཞེ་པོ་འདུག་ཨ། ད་ཡིན་གྱི་ར་ཁོ་རྟག་པར་ཤི་སི་སི་ཞུ་བྱས་ཕེབས་དེ་ལ་རོ། ཡིན་ན་ལ་དེ་ཉམས་ཞིབ་ཀྱི་དེ་ན་ལ་ད་ལྟ་གྲུབ་ལབ་དགོས་རེད། ཐབས་ལམ་ལབ་དགོས་རེད། དེ་ན་ལ་བླུག་ཡས་དེ་ལ་བལྟས་སུ་ང་ཚོ་ག་རེ་ཟེར་ན་སྐུ་ངལ་ལ་ཁྲེལ་བའི་ཁོ་འགྲེལ་བཤད་སྒང་ལ་ལྷག་དེ་ཉན་སོ་ར་བྱེད་ཀྱི་འདུག་ཨ། དེ་སྐྱོན་ཆ་དེ་དེ་འདུག་ང་ཚོ་ལ་ག་རེ་ཟེར་ན་དེ། ཐབས་ལམ་མ་གནང་མ་མྱོང་། དེ་ང་ཚོས་འབུམ་རམས་པ་རྩ་ནས་ལེན་ཡས་དང་འབུམ་རམས་པ་ཚོས་ཀྱི་ཉམས་ཞིབ་པ་རྩ་ནས་རྒྱུ་ཆ་ལེན་ཡས་དེ་གལ་ཆེ་ཤོས་འདུག་ང་ཚོ་ཡང་འབུམ་རམས་པ་ཚོ་ལ་རྒྱུ་ཆ་དེ་ཡག་པོ་ཞིག་འདང་གི་མི་འདུག་རྒྱུ་ཆ་དེ་བེད་སྤྱོད་བྱེད་ཡས་དེ་དཀའ་ངལ་ཞེ་པོ་ཞིག་འདུག་འོ་དེ་ག་ཟེར་ན་ངའི་མཐོང་ཚུལ་ཡིན། འདི་ང་རང་ཚོ་ཕར་ཚུར་གོ་བསྡུར་ཡག་པོ་བྱེད་ཤེས་རོགས། གཅིག་གི་ལེགས་ཆ་ལེན་རེས་བྱས་ཏེ་གལ་ཆེ་བོ་ཞེ་པོ་རེད་བསམ་འདུག་ད་གཉིས་པ་དེ་ཞན་ཆ་ལ་ཞུ་བ་ནི་དེ་ལྟ་ངས་ཞུ་བ་ནང་ལྟར་རེད། དཔེ་བཞག་ན་ང་ཚོས་ཀྱི་ཉམས་ཞིབ་པ་ཚོས་ཀྱི་ཐབས་ལམ་ཡག་པོ་ཞིག་བཏང་ཐུབ་ཀྱི་མི་འདུག་དེ་ཡིན་ན་རྒྱུ་ཆ་ཡག་པོ་ཞེ་པོ་བྱས། ཨ་ནི་ཐབས་ལམ་དེ་ཡག་པོ་མེད་པ་སོང་ཙང་འགྲེལ་བཤད་སྒང་ལ་ལྷག་བསྡད་ཀྱི་འདུག་ཨ། འགྲེལ་བཤད་རྒྱག་ཡག་ལོ་ཅིག་རེད། ད་དེ་ག་ནང་བཞིན་འབུམ་རམས་པ་ཚོས་ངས་དེ་འདྲ་ཞུ་བ་ནང་ལྟར་རྒྱུ་ཆ་དེ་ལ་དཀའ་ངལ་འདུག་རྒྱུ་ཆ་དེ་ང་ཚོས་དབྱིན་ཇིའི་གི་གཅིག་པ་མི་ཚོ་རག་གི་ཡོད་ས་མ་རེད། དེ་མ་རག་དུས་སྐབས་སུ་དཔེ་བཤད་ན་དེ་གི་ང་ཚོས་རྒྱུ་ཆ་དེ་ལ་ཞུ་དག་ཡག་པོ་བཏང་མ་ཐུབ་པའི་རྐྱེན་གྱིས་ད་གིན་ཁོ་རང་གིས་དེ་འདྲ་ཚོགས་འདུ་ཅིག་གསུངས་ཡོད། དེ་དང་དཀའ་ངལ་ག་རེ་རེད་ཟེར་ན་ཁོ་རང་དཀའ་ངལ་དེ་གཞན་པ་ག་གང་ཡང་མ་རེད། རྒྱུ་ཆ་དེ་ལ་ཞིབ་འཇུག་ཡག་པོ་བྱས་ཡོད་མ་རེད། ག་རེ་ཟེར་ན་ཚོགས་འདུ་ཅིག་གི་དཔྱད་གཞིའི་རྒྱུ་ཆ་དེ་བོད་ཀྱི་རིག་གནས་ལོ་རྒྱུས་དཔྱད་གཞིའི་རྒྱུ་ཆ་བདམས་སྒྲིག་ལ་བལྟས་ཡོད་རེད། ངས་ནོར་མེད་པ་ཡིན་ན། དེ་བལྟས་ཡོང་དུས་སུ་འདིའི་ནང་ལ་བོད་ནང་ལ་བྲིས་རྒྱུ་རེད་བ། བོད་ནང་བྲིས་རྒྱུ་གཅིག་གིས་བོད་གཞུང་ལ་ཡིན་དུས་ག་པར་བྲིས་ཐུབ་ཀྱི་རེད། བོད་ས་གནས་སྲིད་གཞུང་ཟེར་བྲིས་ཡིན་པ་རེད་བ། ད་དེ་རང་བཞིན་གྱིས་ང་ཚོས་ཀྱི་རྒྱུ་ཆ་དེ་ལ་དག་སེལ་ཡག་པོ་མ་བཏང་ཕྱིན་ཨ་ནི་ག་རེ་ཟེར་ན་རང་བཞིན་གྱིས་ང་ཚོ་ལ་དེ་སླེབས་བསྡད་ཀྱི་ཡོད་རེད། ཤེས་བཞིན་དང་ཤེས་བཞིན་དང་ཡང་ན་སྣང་མེད་པའི་དེ་འདྲས་ཀྱི་ད་ཅིག་མ་རེད། རྒྱུ་ཆ་དེ་ལ་དོ་སྣང་ཡག་པོ་མ་གནང་བའི་ངེས་ཚིག་རེད། དེ་ག་ནང་བཞིན་ཁ་སང་ང་ཚོས་ཆུའི་ཐོག་ལ་གསུང་ཡས་འདྲ་ཡོད། དེ་ཚོས་དཔེ་བཤད་ན་ང་རང་ཚོས་ཀྱི་འགྲེལ་བཤད་རྒྱག་ཡས་དེ་རྒྱུ་ཆ་དེ་གལ་སྲིད་བལྟས་པ་ན་ཚད་ལྡན་བལྟས་པ་ན་དེ་ལ་རྫ་ཆུ་མ་གཏོགས་མལ་གོང་རི་བོ་ལ་རྩ་བ་ཉིད་ལབ་ཀྱི་མ་རེད་བ། ང་རང་ཚོ་བོད་པའི་ས་ཆ་རྒྱུག་སའི་གི་ས་མཚམས་དེ་ལ་རྫ་ཆུ་ལབ་ཀྱི་རེད། དེ་ཕར་བརྒལ་བའི་རྗེས་ལ་གཞི་ནས་ག་ལབ་ཀྱི་རེད། ཨ་ནི་མལ་གོང་རི་བོ་དེ་ལབ་ཀྱི་རེད་བ། ད་དེ་བྱེད་དུས་སྐབས་སུ་ང་རང་ཚོའི་ལྟ་སྟངས་ངོས་ནས་དེ་རྒྱ་མིའི་ཆ་ཤས་ལ་ཨ་ནི་རྒྱ་མིའི་ལུང་པ་ག་ཚོད་རྒྱུག་གི་འདུག་རྒྱ་མིའི་གི་གྲོང་ཁྱེར་ག་ཚོད་རྒྱུག་གི་འདུག་ཟེར་དེ་ལ་བོད་པ་བཅུག་གི་འདུག་བཅུག་གི་མི་འདུག་གལ་སྲིད་འདི་གྲངས་ཚད་དེ་ལ་ང་ཚོ་བརྩིས་པ་ན་དེ་དབྱིན་ཇིས་བྲིས་རྒྱུ་རེད་བསམ་གྱི་འདུག་ཁོ་ཚོ་གཅིག་པ་གཅིག་རྐྱང་བཟོས་བཞག་གི་འདུག་དེ་མ། དེ་ལ་ང་ཚོ་ཡང་ཡང་གཞན་པ་ང་ཚོའི་སྐྱོན་ཁྱོན་ནས་མ་རེད། དེ་ག་རེ་སྐྱོན་རེད་ཟེར་ན། རྒྱུ་ཆ། རྒྱ་མི་དང་དབྱིན་ཇི་གི་རྒྱུ་ཆ་དེ་གཅིག་པོ་ལ་བལྟས་ང་ཚོས་གཞི་ལ་རག་བཞག་རེད་བ། ཨ་ནི་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། དེ་ག་ནང་བཞིན་དེ་ཡར་ཀླུང་གཙང་པོ་གཅིག་པ་གཅིག་རྐྱང་རེད། ཁོ་ཚོས་ཚང་མ་ལ་ཡར་ཀླུང་གཙང་པོ་བཤད། འདི་ལ་བྷར་མ་པུ་ཏྲ་ཡིན་ཞེས་ལབ་ཀྱི་འདུག་དུང་ད། བྷར་མ་པུ་ཏྲ་ཟེར་ན་བོད་པའི་ས་ཆ་བརྒལ་བའི་རྗེས་ལ་གཞི་ནས་ཨ་ནི་ཏི་ཛུ་དང་དེ་ཚོ་སླེབས་དུས་སུ་བྷར་མ་པུ་ཏྲ་ཡིན་ཞེས་ལབ་ཀྱི་འདུག་འོ་དེའི་གི་ང་ཚོ་གི་ག་རེ་ཟེར་ན་ད་དེ་ཚོ་གནད་འགག་གཙོ་བོ་དེ་ག་ལ་ཐུག་བསྡད་འདུག་ཟེར་ན། ང་ཚོས་གི་ཞིབ་འཇུག་བྱེད་སའི་གི་རྒྱུ་ཆ་དེ་དག་བཤེར་ཟེར་ན་འདྲ། དེ་ལ་སྔོག་བཤེར་ཟེར་ན་འདྲ། དེ་ལ་དྲི་བ་ཟེར་ན་འདྲ། དེ་ཡག་པོ་མ་བཏང་ཅིག་ཕེབས་དེ་ནི་ཅིག་མཐོང་རྒྱུ་དེ་ང་ཚོས་ཚུར་ལམ་སང་ལེན་བཞག་རྒྱུ་གི་དཀའ་ངལ་ལོ་ཞིག་མཐོང་གི་འདུག་དེ་བྱེད་དུས་སྐབས་སུ་འདི་ཚོའི་ཐོག་ལ་ང་ཚོས་ཡང་ཡང་སེ་ཁྲིད་དགོས་ཡ་དེ་གལ་ཆེ་བོ་ཞེ་པོ་འདུག་ད་གཉིས་པ་ལོ་ཅིག་ངས་ག་འདྲ་ཞིག་མཐོང་གི་ཡོད་རེད་ཟེར་ན། དེ་ག་ནང་བཞིན་གྱི་ང་ཚོས་ཀྱི་ཐ་སྙད་དེ་དང་འབྲེལ་དཔེ་ཆ་བཞག་ན་སྔོན་མ་གི་ང་ཚོས་དེབ་སྟོན་རྒྱུ་དེ་ལ་ཡོང་གི་འདུག་ང་རང་ཚོ་ཉམས་ཞིབ་པ་འདི་ཚོས་ཀྱི་དཔེ་བཞག་ན། གྲོ་མོ་ལ་ཡ་དུང་ཟེར་བེད་སྤྱོད་གཏོང་གི་འདུག་ཡ་དུང་ལབ་མཁན་དེ་དངོས་གནས་བྱས་པ་ཡིན་ན་ད་ང་ཚོས་ལབ་ཀྱི་འདུག་ཚང་མ་ལ་བེད་སྤྱོད་གཏོང་གི་འདུག་བོད་ནང་གི་མི་དེ་ཚོ་གཏོང་གི་འདུག་ད། ང་རང་བཙན་བྱོལ་ནང་ལ་གཏོང་གི་འདུག་ཡ་དུང་ལབ་མཁན་དེ་ཡས་དེ་དབྱིན་ཇི་གི་ཐ་སྙད། ང་རང་ཚོའི་བོད་པའི་ཐ་སྙད་དངོས་གནས་དེ་ལ་སྣ་གདོང་རེད། སྣ་གདོང་ལབ་མཁན་དེ་དབྱིན་ཇི་གི་ཁོ་རང་ཚོ་སྒྲ་ལ་ལེན་དུས་སྐབས་སུ་ཡ་དུང་བསྒྱུར་ཤག་དེ་རྒྱ་མིའི་རྗེས་ལ་བེད་སྤྱོད་བཏང་ཤག་བྱས་ནི་དེ་ཤ་རྒྱ་མིའི་སྐད་ཡིན་པའི་བཟོ་འདྲ་དབྱིན་ཇིའི་སྐད་ཡིན་པའི་བཟོ་འདྲ་ཞིག་འདུག་དངོས་གནས་དྲང་གནས་ས་ཆ་དེ་གི་ཡུལ་མི་དེ་ཚོ་ལ་ཡ་དུང་ག་པར་ཡོད་རེད་ཟེར་ན་ཧ་ཁོ་རང་གོ་གི་མ་རེད། འདི་ཚོའི་རིགས་ལ་ང་ཚོས་ཐ་སྙད་བེད་སྤྱོད་བཏང་སྟེ་ཞིབ་འཇུག་ཞེ་པོ་དོ་སྣང་ཞེ་པོ་གནང་འདུག་དེ་ག་ནང་བཞིན་དེ་ཤ་ཀོང་པོ་ལས་པ་ཡི་ཡིན་ན་ཅིག་ལབ་ཀྱི་རེད། ད་དེ་ད་རུང་ད་ཚུར་བསྒྱུར་བྱས་ རྒྱལ་གཅེས་ཀྱི་ཡིན་ན་ཞེས་ལབ་ཀྱི་འདུག་ང་རང་ཚོའི་བེད་སྤྱོད་གཏོང་གི་རྒྱལ་གཅེས་ཀོང་པོ་རྒྱལ་གཅེས་གྲོང་རྡལ་ལབ་མཁན། ད་དེ་དངོས་གནས་བྱས་ན་བྲག་ཡིབ། བྲག་ཡིབ་ལབ་མཁན་དེ། ཨ་ནི་ལྷ་སའི་གི་སྒྲ་ལ་ར་ད་ལོག་གི་མ་རེད་བ། ཨ་ནི་བག་ཡིབ་བྱས་རེད། བག་ཡིབ་དེ་རྒྱ་མིས་ཕར་བསྒྱུར་དུས་སྐབས་སུ་ཨ་ནི་ག་རེ་ཟེར་ན་པ་ཡི་བཟོས་བཞག་རེད། རྒྱ་མིའི་སྒྲ་ལ། རྒྱ་མིའི་སྒྲ་དེ་སླར་ཡང་ང་ཚོས་ག་རེ་བྱས་རེད། བོད་སྐད་ལ་ཚུར་བསྒྱུར་བའི་སྐད་ཆ་བཤད་ཀྱི་པ་ཟེར་ན་རྒྱལ། ཡི་ཟེར་ན་གཅིག་ཨ་ནི་རྒྱལ་གཅིག་ཟེར་བསྒྱུར་ག་བྱས་རེད། ད་སྔོན་མའི་གི་མིང་གི་ཐ་སྙད་གང་ཅི་འདས་པའི་ང་ཚོའི་གནས་ཚུལ་ལ་ཞིབ་འཇུག་བྱེད་དུས་བྱེད་དགོས་བྱུང་ན་ཨ་ནི་ས་ཆ་ཁྱོན་ནས་ངོ་མ་འགྲོ་བའི་འདི་ཆགས་བསྡད་ཀྱི་རེད། ད་དེ་ག་ནང་བཞིན་གྱི་རྒྱ་མིའི་ཐ་སྙད་ག་རེ་བེད་འདུག་ཟེར་ན་ང་རང་ཚོ་བོད་པས་ཡང་བཏང་གི་འདུག་ཨ། རྒྱ་མིའི་སྒྲ་ཟེར་བོད་པའི་སྒྲ་ཟེར། དང་གུ་ལ་ཡིན་ན་ཅི། ཡིན་ཡས་དེ་དང་ལ་རེད་བ། ད་དང་ལ་དང་དེ་ཤ་ག་རེ་ནོར་གི་ཡོད་རེད་ཟེར་ན་ཐང་ལ་གཉིས་པོ་ནོར་གི་ཡོད་རེད། གཉན་ཆེན་ཐང་ལ་ལ་ཡིན་ཞུ་ར་ཐང་ལ་ལ་ཡིན་ཞུ་དེ་དང་ཕ་ཡུལ་གྱི་དང་ལ་རི་བོ་གི་དེ་ནོར་ཆེ་དང་ལ་གཉིས་དེ་གཉིས་འདྲ་རྙོག་ཆེ་འགྲོ་གི་འདུག་ཁོས་འགྲེལ་བཤད་དེ་ག་རེ་རྒྱག་གི་འདུག་ཟེར་ན་གཉན་དང་ལ་རི་བོའི་འགྲེལ་བཤད་རྒྱག་དགོས་རེད། ཡིན་ནའང་ཐ་སྙད་ག་ཅི་བོད་ཀྱི་བྱེད་ན་ཐང་ལ་ཟེར་བོད་དགོས་རེད། ད་དེ་ག་ནས་བོད་རེད་ཟེར་ན། རྒྱ་མི་གིས་དང་ལ་རི་བོ་ལ་ཟེར་ན་དང་གུ་ལ་ཡིན་ན་ཞིག་ལབ་ཀྱི་འདུག་བ། དེ་ང་ཚོའི་ཚུལ་ལ་ནི་ཐང་ལ་ཟེར་བསྒྱུར་བཞག་རེད། ད་དེ་གང་ཅི་མདོར་བསྡུས་ནས་བཤད་ན་ང་རང་ཚོ་བོད་པ་རང་གི་རྒྱུ་ཆ་ཟེར་ན་དཔྱད་གཞི་རྙིང་པ་ཟེར་ན་འདྲ་རོ། ད་རྒྱུ་ཆ་དེ་ལ་ལག་པ་དམར་པོ་འཐམ་མ་ཐུབ་པའི་རྒྱུ་ཆ་གཉིས་པ་ཅིག་རག་རྒྱུ་གི་དཀའ་ངལ་ལ་བརྟེན་བྱས་ཨ་ནི་ང་ཚོ་དཀའ་ངལ་དེ་འཕྲད་ཀྱི་འདུག་དེ་བྱེད་དུས་སྐབས་སུ་ཉམས་ཞིབ་པ་ཚོས་ཀྱིས་མཇུག་མ་ནས་དེ་ཚོའི་ཐོག་ལ་ང་ཚོས་ག་རེ་ཟེར་ན་ཐུགས་སྣང་གནང་དགོས་དེ་གལ་ཆེ་བོ་ཞེ་པོ་རེད་བསམ་གྱི་འདུག་དཔེ་བཤད་ན་དེའི་དཀའ་ངལ་མེད་པ་ན་ཁ་སང་བསྟན་འཛིན་ཡེ་ཤེས་ཀྱིས་གསུང་ཡས་དེ་ཡག་པོ་ཞེ་པོ་བེད་སྤྱོད་གནང་ས། ཡག་པོ་ཞེ་པོ་ད་ཡིན་ན་ལ་རྣམ་པ་ཚོ་གིས་སྙན་པོ་ཞེ་པོ་བྱུང་ལབ་ཀྱི་འདུག་སྙན་པོ་ཞེ་པོ་བྱུང་ལབ་རྒྱུ་ཡོད་ཀྱི་མ་རེད་བསམ་གྱི་འདུག་ཨ་ནི་སྒྲུང་ལ་བཤད་ཡོད་མ་རེད། རེད་བ། སྒྲུང་བཤད་ན་སྙན་པོ་བྱུང་ལབ་ར། ཞིབ་འཇུག་དེ་ག་རེ་ཡག་པོ་ཞེ་པོ་བྱུང་འདུག་ཟེར་དེ་རེད་བ། ཞིབ་འཇུག་དངོས་གནས་ག་རེ་ཟེར་ན་ང་ཚོའི་ནང་སྲིད་ལས་ཁུངས་ཡིན་ན་རེད། བཀའ་ཤག་ཡིན་ན་དེ་རང་གི་མ་འོངས་པའི་གི་གཞིས་ཆགས་ཀྱི་ཐོག་ལ་ཐུགས་སྣང་གནང་ཡས་དེ་དེ་འདྲའི་ཐོག་ལ་དངོས་གནས་ཀྱི་དཔྱད་གཞི་ཕན་ཐུབ་པའི་གསོས་ས་རེད་བསམ་ཙང་ང་ནི་བསམ་བློ་དེ་འཁོར། རེད་བ། དེ་དངོས་གནས་ཀྱི་ཕན་ཐོགས་ཡས་ཀྱི་ཅིག་རེད་དོ། ང་ཚོས་ད་དེ་ག་རེ་བྱས་རེད་ཟེར་ན་ང་རང་ཚོའི་གི་རང་གི་གནས་ཚུལ་དེ་ཡིན་པ་སོང་ཙང་ཡུལ་དངོས་བཅར་འདྲི་བྱེད་ཡས་རེད། ཐ་སྙད་དེ་ཚོ་ཏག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 ་རག་གི་ཡོད་རེད། དཀའ་ངལ་མི་འདུག་བ། དེ་བྱེད་དུས་སྐབས་སུ་ང་ཚོས་གི་ང་ཚོ་བསྡད་དེ་ད་ལྟ་ཁོ་རང་ཅིག་གསུངས་ས་ང་ཚོ་རྒྱ་གར་ལ་བསྡད་ཨ་ནི་ཞིབ་འཇུག་བྱེད་ས་བོད་ལ་ལྷག་ཡོད་དུས་སྐབས་སུ་སྐད་ཡིག་གི་ཐོག་ནས་རེད། ཡུལ་གྱི་ཐོག་ནས་རེད། དཀའ་ངལ་འཕྲད་ཡོད་དུས་སྐབས་སུ་འདིའི་ཐོག་ལ་སོ་སོས་གི་ད་དཀའ་ངལ་དེ་ངོས་ཟིན་བྱས་ཨ་ནི་ཐུགས་སྣང་གནང་ཡས་མཇུག་མ་ཐ་སྙད་བེད་སྤྱོད་གནང་དུས་སྐབས་སུ་ཐུགས་སྣང་གནང་ཡས་དེ་ལ་གལ་ཆེ་བོ་ཞེ་པོ་འདུག་བསམ་གི། དེ་ནོར་བ་ཡིན་ན། ཨ་ནི་སྐྱོན་བརྗོད་བྱེད་ཀྱི་རེད་རྒྱ་མིས། ང་ཚོའི་བཤད་སྟངས་དེ་ཁོ་ཚོའི་བཤད་སྟངས་དེ་ལ་རྒྱབ་སྐྱོར་བྱེད་མཁན་བཟོ་འདྲ་ཆགས་བསྡད་ཡོད་རེད་བ། འོ་དེ་བྱེད་དུས་སྐབས་སུ་ཏོག་ཙམ་ཅིག་གནང་དགོས་ས་རེད་བསམ་གྱི་འདུག་ད་དེ་བྱེད་དུས་སྐབས་སུ་མ་འོངས་པ་ད་ང་རང་ཚོའི་སྲིད་བྱུས་ཉམས་ཞིབ་ཁང་གི་ངོས་ནས་དངོས་གནས་ཀྱི་ཉམས་ཞིབ་པ་དེ་ཚོ་གི་ལ་ཨ་ནི་རྒྱུ་ཆ་ངོ་སྤྲོད་གནང་གི་དཔེ་བྱས་ན་རྒྱ་ཡིག་གི་ཐོག་ནས་རེད་བ། བོད་ཡིག་གི་ཐོག་ནས་རེད། འདི་འདྲས་ཀྱི་ངོ་སྤྲོད་གནང་ཡ་དེ་གལ་ཆེ་བོ་ཞེ་པོ་འདུག་ཁོང་ཚོ་གིས་འདི་མ་གཏམ་བཤད་གནང་ཡོང་དུས་སྐབས་སུ་གི་བརྗོད་གཞི་དང་འབྲེལ་ཡོད་ཀྱི་ཐོག་ལ་རྒྱ་ཡིག་གི་ཐོག་ལ་ཡིག་ཆ་མང་པོ་འདུག་བོད་ཡིག་གི་ཐོག་ལ་ཡིག་ཆ་མང་པོ་འདུག་དེ་ཚོ་ལ་ཕྱག་གནང་ཐུབ་མི་ཞུ་ཐུབ་མི་འདུག་ཟིན་ཐུབ་མི་འདུག་དེ་བྱེད་དུས་སྐབས་སུ་དེའི་ཐོག་ལ་ང་ཚོས་རྒྱུས་སྟོན་ཟེར་དགོས་མ་རེད་པས། དེ་འདྲས་ཀྱི་རྒྱ་ཡིག་ཐོག་དང་བོད་ཡིག་ཐོག་ནས་རྒྱུས་སྟོན་དེ་འདྲ་བཞག་ཐུབ་པ་གནང་ན་ཡག་པོ་ཞེ་པོ་ཡོང་ས་རེད་བསམ་གྱི་འདུག་ཁོ་ཚོས་ཀྱི་ཉམས་ཞིབ་ཀྱི་བྱེད་སྟངས་ཀྱི་ཐབས་ལམ་དེ་ཚད་མཐོ་ཞེ་པོ་འདུག་ད་འདི་ལ་ང་ཚོ་ལ་ཁ་ལག་དང་མ་སོགས་ན་དཔེ་དེ་ཉོས་བཞག་འབྲས་གྲོ་ཞིབ་དང་ཤ་དང་ཚོ་མང་པོ་ཉོས་བཞག་ན་ནི་ཞིམ་པོ་ཞེ་པོ་བཟོ་དགོས་རེད་བ། འདི་ག་ཚོད་ལ་ད་རྒྱུ་ཆ་དེ་བལྟས་ཚོད་ཀྱི་དཀའ་ངལ་འདུག་བ། དེའི་ཐོག་ལ་མ་འོངས་པ་སྲིད་བྱུས་ཉམས་ཞིབ་ཁང་གི་དངོས་གནས་ཀྱི་རྒྱ་ཡིག་གི་ཐོག་ནས་ད་རྒྱུས་སྟོན་བྱེད་མཁན་ཅིག་དང་བོད་ཡིག་ཐོག་ནས་རྒྱུས་སྟོན་བྱེད་མཁན་བྱུང་བ་ཡིན་ན་ང་ཚོ་གི་ཚང་མ་ལ་ཐུགས་ཕན་རྒྱ་ཆེ་བ་ཞེ་པོ་ཞིག་གསོས་ས་རེད་བསམ་གྱི་འདུག་ཨ་ནི་གཞན་པ་ངས་མི་ས་ཞུ་ཡས་ཟེར་མེད། ཐུགས་རྗེ་གནང་། རྒན་རྡོར་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་བ་ཡིན། དེ་ནས་དེའི་རྗེས་ལ་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་སྐུ་ངོ་བསྟན་འཛིན་ལེགས་བཤད་ལགས་མཆོག་ནས་ཐུགས་རྗེ་ཆེ་གསུང་བཤད་གནང་རྒྱུ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ངའི་ལས་འགན་གཙོ་བོ་དེ་དབུ་འབྱེད་མཛད་སྒོ་གི་ཐུགས་རྗེ་ཆེ་ཞུ་ཡས་དང་མཇུག་བསྡོམས་མཛད་སྒོ་ཐུགས་རྗེ་ཆེ་ཞུ་ཡས་དེ་རེད། ཨ་ནི་ངས་ད་ལྟ་ཚོགས་འདུ་ཉི་མ་གསུམ་རིང་འདི་ད་མགྱོགས་ཞུ་རྫོགས་སོང་རེད་བ། ཚོགས་འདུ་འདི་ཐོག་མའི་འཆར་གཞི་དེ་བྱས་ན་ད་ང་ཚོའི་གི་སྲིད་བྱུས་ཉམས་ཞིབ་ཁང་གི་དམིགས་ཡུལ་གཙོ་བོ་ནང་ཞིག་བཞག་བསྡད་དགོས་རེད། ངས་འདི་གལ་ཆེན་པོ་ཞིག་མཐོང་གི་འདུག་རེད་བ། སྲིད་བྱུས་ཉམས་ཞིབ་ཁང་ནི་ད་2012་བྱས་ཚེ་འགོ་བཙུགས་བྱས། ཨ་ནི་དམིགས་ཡུལ་གཙོ་བོ་དེ་ང་ཚོའི་གི་བོད་པའི་གི་གནས་ཚུལ་དེ། བོད་པའི་གི་དེ་ད་ག་རེ་ཡིན་པ། མི་རིགས་ཡིན་པ་ནི་རེད། ཆོས་ཡིན་ནི་རིག་གཞུང་ཡིན་པ་ནི་དེ་ང་རང་ཚོ་བོད་པ་རང་གི་ འདི་ག་ལ་ང་ཚོས་གདེང་འཁེལ་བའི་ཐོག་ནས་ཡར་རྒྱལ་སྤྱིའི་སྡིངས་ཆ་སྒང་སླེབས་ཐུབ་པ་ཞིག་འདི་ང་ཚོས་ཀྱི་ད་ང་ཚོས་ཀྱི་འབད་བརྩོན་འདྲ་ཞིག་རེད་བ། དེ་ཡོད་ཙམ་པ་ལ་ད་ལྟ་ང་ཚོས་ཀྱི་དེ་ལ་གཞི་བཞག་པའི་ཐོག་ནས་ང་ཚོས་ཀྱི་མ་འོངས་པ་གི་ཉམས་ཞིབ་པ་ད་གཞོན་སྐྱེས་ཚོ་གསོ་སྐྱོང་བྱས་ཏེ་གོ་སྐབས་ཅིག་ལེན་བསྡད་ཡོད་རེད། དེ་སྡིངས་ཆ་ཞིག་ཕུལ་བསྡད་ཡོད་རེད། དེ་ད་ལྟ་ཐེངས་གསུམ་པ་དེ་ཆགས་བསྡད་ཡོད་རེད། ཨ་ནི་ངེད་ཀྱི་ད་ཉམས་ཞིབ་པ་ཐེངས་མ་གསུམ་པ་དེ་ད་སྔོན་མ་ཕེབས་མྱོང་མཁན་དེ་ཚོ་ལ་ངས་བཅར་འདྲི་ཁ་ཤས་ཞུ་ཡས་བྱུང་སོང་། དེ་ཡོད་དུས་ཙམ་པ་ད་ལྟ་ག་ལ་གང་འཚམ་ཞིག་ཡག་པོ་ཆགས་འདུག་ཟེར་བྱས་བྱས། བརྗོད་གཞིའི་ཐོག་ནས་ཡིན་པ་ཡིན་ན་རེད། གཏམ་བཤད་གནང་ཡའི་ཐོག་ལ་ཡིན་པ་ཡིན་ན་རེད། ག་ལ་གང་འཚམ་ཆགས་འདུག་ཟེར་བྱས་བྱས་བསྔགས་བརྗོད་གནང་གི་འདུག་དེ་ཡོད་དུས་ཙམ་པ་ལ་ངས་ཐོག་མར་དེ་ལ་དེའི་ཚོགས་བཅར་བ་ཉམས་ཞིབ་པ་ན་གཞོན་སུ་ཕེབས་པ་ཡིན་ནའི་གི་ཚང་མ་ལ་ཡག་པོ་ཞུ་གནང་སོང་། ཉམས་ཞིབ་ཐོག་ནས་ཡིན་ནའི་ཡག་པོ་གནང་སོང་། སྤྱོད་ལམ་ཐོག་ནས་ཡིན་ནའི་རྙོག་དྲ་མེད་པའི་ཐོག་ནས་བ་གང་ཡིན་དྲག་དྲག་ཞིག་གནང་སོང་། དེ་ལ་ཡིན་པའི་ཐོག་ནས་ང་ཚོ་གི་གོ་སྒྲིག་ཞུ་མཁན་ངོས་ནས་ཡིན་ནའི་ཐུགས་རྗེ་ཆེ་ཞུ་ཡ་ཡིན། གཅིག་བྱས། གཉིས་པ་དེ་ལ་ཨ་ནི་ད་འདི་ཉམས་ཞིབ་ཚོགས་འདུ་འདིའི་ཚོགས་ས་འདི་ཨ་ནི་ས་རཱ་བོད་ཀྱི་མཐོ་སློབ་ཁང་ཆགས་བསྡད་ཡོད་རེད། འདི་ལ་སྔར་རྒྱུན་གཞི་བཞག་བྱས་བྱས་ཨ་ནི་སློབ་སྤྱི་དང་དགེ་ལས་ཚང་མའི་ངོས་ནས་སློབ་ཕྲུག་ཚོ་ཡིན་ནའི་ཚང་མས་ཕྱར་གྲུ་མཉམ་འདེགས་གནང་བྱས་དེ་ལ་གྲ་སྒྲིག་ཨང་གསར་བྱས་བྱས་ང་ཚོས་ཕར་མ་ཞུས་གོང་དུ་ཚུར་གསུངས་བྱས་བ་ཨ་ནི་གནང་ཡོད་དུས། དེ་དུས་ཙང་ང་ཚོའི་ངོས་ནས་རེ་བ་རྒྱག་ཡ་དེ་ལ་ས་རཱ་ཡིན་པ་ཡིན་ནའི་གི་བོད་ཀྱི་མཐོ་རིམ་རིམ་ད་སློབ་གྲྭ་ཆགས་བསྡད་ཡོད་རེད། ཉམས་ཞིབ་ཁང་ཅིག་ཡིན་པ་ཡིན་ནའི་ང་ཚོའི་ངོས་ནས་དམིགས་བསལ་བྱས་བྱས་ཕར་ཚུར་འབྲེལ་བ་མཐུད་ཁ་རྒྱག་ཐུབ་ཡ་གི་ང་ཚོས་འབད་བརྩོན་བྱེད་སྡོད་ཀྱི་ཡོད། དེ་ཡོད་ཙམ་པ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་དང་དགེ་ལས་སློབ་ཕྲུག་ཚང་མ་ལ་ངེད་ཀྱིས་ཨ་ནི་ཚོགས་འདུ་དེའི་ཐོག་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གསུམ་པ་དེ་ལ་ད་ལྟ་ང་ཚོའི་གི་ད་ལྟའི་མཇུག་བསྡོམས་མཛད་སྒོ་ག་དུས་ཡིན་ནའི་རྒན་ཚེ་སྟོབས་ལགས་ཕེབས་བསྡད་ཡོད་རེད། ས་ཐག་རིང་པོ་ནས་ཕེབས་རེད། ཨ་ནི་བཀའ་སློབ་ལམ་སྟོན་གྲ་རྒྱས་རྒྱས་ཤིག་གནང་སོང་། ཡར་རྒྱས་འགྲོ་བའི་ཐོག་ལ་ང་ཚོ་གི་ཉམས་ཞིབ་བྱེད་སྟངས་ག་འདྲ་རེད་ཞེས་བྱས། དེ་ཙམ་ང་ཚོ་དེ་ཉམས་ཞིབ་གནང་མཁན་ཚང་མ་ད་ལྟ་སློབ་ཕྲུག་དང་ཉམས་ཞིབ་པ་རང་ཆགས་བསྡད་ཡོད་དུས་ཙམ་པ་ད་ཚད་མཐོ་བའི་ཉམས་ཞིབ་ཅིག་ང་ཚོ་གི་ཡར་རྒྱས་འགྲོ་ལ་ཐབས་མེད་དུས་ཙམ་པ་ལ་མ་འོངས་པ་འདིར་ཕེབས་པ་ཡིན་ནའི་རེད། མ་འོངས་པ་ས་ཕྱོགས་ག་པར་ཕེབས་ནས་ཉམས་ཞིབ་བྱེད་དུས་ཙམ་པ་ལ་བཀའ་མོལ་གནང་འདོད་ཡོད་དུས་ཙམ་པ་ལ་གཟབ་གཟབ་ཞིག་གནང་དགོས་ངེས་གལ་ཆེན་པོ་རེད་བསམ་གི་ཡོད། གང་ཡིན་ཟེར་ན་དེ་ད་གིན་གསུངས་པ་ནང་བཞིན་རེད། ཚེ་སྟོབས་ལགས་ཀྱིས་གསུངས་གནང་སོང་བ། ཁོང་ཚོས་ད་three legged། གཅིག་དེ་ཉམས་ཞིབ་བྲིས་གནང་ཡ་དེ་རེད་བ། གཅིག་དེ་མར་བཤད་གནང་ཡ་དེ་རེད་བ། གཏམ་བཤད་གནང་དུས་ཙམ་པ་དེ་ཡོད་ཙམ་པ་ཡང་བྲིས་ཡས་དེ་ཡག་པོ་ཞུ་ཡོད་པ་ནས་ཀྱི་ཡང་གཏམ་བཤད་གནང་དུས་ཙམ་པ་ལ་ཡང་འདི་དེ་འཁྱར་འཁྱོར་རེ་བྱས་པ་ན་འདི་དེ་ཕར་ཕྱོགས་གསན་གནང་མཁན་དེ་ཚོ་ཡིན་ནའི་འདི་ཏག་ཏག་གསན་ཐུབ་ཀྱི་མ་རེད་བ། དེ་ཡོད་ཙམ་པ་ད་ལྟ་ང་ཚོའི་གི་ཉམས་ཞིབ་དེ་ཚོགས་འདུ་ཚོགས་ཡ་དེ་སྔ་མ་ནས་གྲ་སྒྲིག་བྱེད་རོགས་བྱེད་ཅེས་ཞུས་བསྡད་ཡོད་རེད། རེད་བ། དེ་ཡོད་དུས་ཙམ་པ་ལ་གྲ་སྒྲིག་གནང་དུས་ཙམ་པ་presentation ཅིག་ཡོད་རེད་བ། ང་ཚོས་ཀྱི་ད་གཏམ་དེ་དཔྱད་རྩོམ་དེ་དཔྱད་རྩོམ་གཅིག་པོ་ལ་དོ་སྣང་མ་གནང་བྱས་མར་གསུང་བཤད་གནང་ཡ་དེ་གཏམ་བཤད་གནང་ཡ་དེ་ལ་དེ་ལས་སྦྱང་བརྡར་ཅིག་གང་དྲག་དྲག་ཞིག་གནང་དགོས་འདུག་ཟེར། རེད་བ། དེ་ཡོད་དུས་ཙམ་པ་ང་ཚོས་ད་ལྟ་དེ་ད་གཙོ་བོའི་ཐོག་ནས་ང་ཚོས་ཀྱི་བོད་སྐད་ནང་བཤད་དགོས་ཡོད། ཨིན་ཇི་ནང་བཤད་དགོས་ཞེས་ང་ཚོས་ཀྱི་གྲ་སྒྲིག་བྱེད་མཁན་ནི་ག་གུ་ཞུ་ཡས་བྱུང་མ་སོང་། སོ་སོའི་ངོས་ནས་གྲ་སྒྲིག་གང་དྲག་དྲག་བྱས་བྱས་ཨིན་ཇི་ནང་ལ་ཡིན་པ་ཡིན་ནའི་རེད། བོད་སྐད་ནང་ཡིན་པ་ཡིན་གང་དྲག་དྲག་གསུང་དགོས་ཅེས་ངའི་བསམ་པར་སོ་སོའི་གི་ད་ལེགས་བྱང་འདྲ་བོ་ཅིག་རེད་བསམ་གྱི་འདུག་དེ་ཡོད་དུས་ཙམ་མ་འོངས་པ་ལ་ཡིན་པ་ནས་དེའི་ཐོག་ལ་ཡར་རྒྱས་བཏང་ཡས་ཀྱི་དགོངས་པ་ཞིག་བཞེས་གནང་དགོས་འདུག་ཨ་ནི། རྒན་ད་ལྟ་སྟོབས་ལགས་ཡིན་པ་ནས་ང་ཚོའི་ངོས་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། གང་ཡིན་ཟེར་ན་ཉིན་གསུམ་འདི་ལ་ད་གཙོ་བོ་ད་ལྟ་རྒན་ལགས་ད་ལྟ་སློབ་ཁྲིད་གནང་དགོས་ཡས་ཆགས་ཡོད་རེད་དེ། ནི་འདི་དེ་གལ་ཆེ་དོན་ཆེ་བྱས་བྱས་ཉམས་ཞིབ་པ་ཚོ་ལ་ད་ང་ཚོའི་གི་སློབ་སྟོན་གནང་ཡས་ད་འདི་ག་བ་ལ་གང་ཡིན་ཚང་མ་ཡར་རྒྱས་ཚང་མ་ཡག་པོ་འདུག་གསུངས་དེ་ད་ང་ཚོ་ཡར་རྒྱས་འགྲོ་ཡས་ཀྱི་འདི་ཡོད་མ་རེད་བ། གཞི་རྩ་དེ་ཙང་ཡང་ང་ཚོ་སྐྱོན་ཆ་སྟོན་ཡས་དེ་ཚོ་ལ་ཡང་ང་ཚོས་ཀྱི་འདི་ལ་ཡར་རྒྱས་གཏང་དགོས་ཡས་ཀྱི་ང་ཚོས་འབད་བརྩོན་བྱེད་དགོས་ཞེས་དུས་ཙམ་པ་ལ་ཡང་རྒན་ལགས་གསུངས་པ་དེ་ཚོ་ལས་ང་ཚོས་ཀྱི་ཡར་རྒྱས་གཏང་ཡས་ཀྱི་གོམ་པ་ཞིག་བཞག་དགོས་རེད་བསམ་བྱས་རྒན་ལགས་ལ་ཡིན་པའི་དུས་ཚོད་ཉི་མ་གསུམ་བཏང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། འདི་ནས་གཙོ་བོ་དེ་ངེད་ཀྱི་ད་འགན་འཛིན། སྲིད་བྱུས་ཉམས་ཞིབ་ཁང་འགན་འཛིན་གྱི་སྐུ་ངོ་ཐུབ་བསྟན་བསམ་འཕེལ་ལགས་རེད། སྐུ་ངོ་དང་ཨ་ནི་ངེད་ཀྱི་ད་ལྟ་དེ་སྲིད་བྱུས་ཉམས་ཞིབ་ཁང་གི་ཨ་ནི་ཉམས་ཞིབ་པ་ད་འབུམ་རམས་པ་གསུམ་པ་དང་ཨ་ནི་ང་ཚོ་ཉམས་ཞིབ་པ་ལྷན་རྒྱས་བྱས། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ང་ཚོའི་ལས་བྱེད་འཛིན་སྐྱོང་གི་ལས་བྱེད་ཚང་མ་ལོ་ལ་གྲ་སྒྲིག་ཐོག་ལ་གང་དྲག་དྲག་གང་མདུན་ལ་གང་ཡག་ཡག་བྱས་བྱས་རུ་བ་དེ་ཉི་མ་གསུམ་གཅིག་པུ་མ་ཡིན་པ་སྔོན་ཚུད་ནས་གྲ་སྒྲིག་གནང་བསྡད་རུ་བ་དེ་ཡོད་དུས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཤིག་ཡིན། ཨ་ནི་ང་ཚོ་དེ་ཚོགས་འདུ་ཚོགས་ཐུབ་ཡས་དེ་རྩ་བའི་དེ་ད་དངུལ་གྱི་ཐོག་ནས་ཆགས་བསྡད་ཡོད་རེད། ད་དཔལ་འབྱོར་གྱི་རྒྱབ་རྟེན་མེད་པ་ནས་ང་ཚོ་ཚོགས་ཐུབ་ཡས་ཡོད་མ་རེད་རེད་བ། གང་ཡིན་ཟེར་ན་ང་ཚོ་ཚོགས་དགོས་བསམ་པ་ཡིན་ནའི་གི་སེམས་ཀྱི་འཆར་སྣང་ཞིག་མ་ཤེས་རེད་བ། མདུན་ལ་དོན་ཐུབ་ཡས་མེད་དུས་ཙམ་པ་ད་རིང་འདི་གི་ཚོགས་འདུ་འདི་ཨ་ནི་Fredrik Norman Foundation གི་ཨ་ནི་དངུལ་གྱི་རྒྱབ་སྐྱོར་ལ་བརྟེན་བྱས་ང་ཚོ་ཚོགས་ཐུབ་རེད། དེ་ཡོད་ཙམ་པ་ཨ་ནི་འཇར་མན་ཐེབས་རྩ་Fredrik Norman Foundation གི་རྒྱབ་སྐྱོར་གནང་བ་དེ་ལ་ངས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ད་ལྟ་ངེད་ཀྱི་ད་ཚོགས་འདུ་འདི་ད་རིང་མཇུག་བསྡུས་བསྡད་ཡོད་རེད། ད་འདི་འབྲེལ་བ་མཐའ་མ་དེ་མ་ཡིན་པ་བྱས་ང་ཚོ་ད་ལྟ་ཉམས་ཞིབ་སྲིད་བྱུས་ཉམས་ཞིབ་ཁང་ཡིན་པ་ཡིན་ནའི་ ང་ཚོའི་གི་བོད་པའི་གི་ཉམས་ཞིབ་པ་གཞོན་སྐྱེས་ཚོ་ཡིན་ནའི་དུས་རྟག་ཏུ་ང་ཚོ་འབྲེལ་བ་བཞག་ཡས་ཀྱི་ང་ཚོའི་གི་འབད་བརྩོན་ཞིག་བྱེད་སྡོད་ཀྱི་ཡིན། ད་ལྟ་ང་ཚོའི་evaluation form ཅིག་ཁ་སང་ད་གིན་ཞོགས་ཀས་ཅིག་བཀྲམ་ཡོད་རེད། དེའི་ནང་སོ་སོའི་གི་ཞལ་བྱང་དང་ཁ་པར་ནམ་བར་དེ་ཚོ་བྲིས་ཡས་ཡོད་རེད། གལ་སྲིད་མ་བྲིས་པའི་དབང་དུ་བཏང་ཡིན་ནའི་ང་ཚོ་ལ་ཁ་སང་ཉིན་ནས་རྣམ་པ་ཚོ་འབྲེལ་བ་གནང་བསྡད་ཡོད་རེད། གནང་བ་དེ་ང་ཚོའི་གི་གཞི་ལ་བཞག་པའི་ཐོག་ནས་ཕར་ཚུར་འབྲེལ་བ་ཞུ་གི་ཞུ་གི་བྱེད་ཀྱི་ཡིན། གཅིག་བྱས། གཉིས་པ་དེ་ལ་རྣམ་པ་ཚོས་མཁྱེན་གྱི་ཡོད་ཀྱི་རེད། ད་ང་ཚོའི་སྲིད་བྱུས་ཉམས་ཞིབ་ཁང་གི་ད་ལྟ་ཡིག་ཚང་འདི་ད་ལྟ་གསར་པ་ཞིག་ཆགས་བསྡད་ཡོད་རེད། ད་ཉེ་བའི་ཆར་ལ་ཕལ་ཆེར་སྤྱི་ཟླ་10པའི་ནང་དུ་ལ་ང་ཚོ་ཡིག་ཚང་གསར་པ་ཞིག་ནང་ཚུར་གནས་སྤོས་བྱས་ཀྱི་ད་ཆགས་བསྡད་ཡོད་རེད། དེའི་ནང་ང་ཚོའི་ཚོགས་ཁང་ཆུང་ཆུང་ཅིག་ཡག་པོ་ཞིག་ད་ལྟ་བརྒྱབ་བསྡད་ཡོད་རེད་བ། ད་རྣམ་པ་ཚོ་ཕྱོགས་མཐའ་ཁག་ནས་ཕེབས་པ་ཚོ་གལ་སྲིད་རྡ་རམ་ས་ལར་ཕེབས་པ་བྱས། རྡ་རམ་ས་ལར་ཕེབས་པ་ཙམ་གུང་སེང་ཙམ་མ་ཡིན་པ་བྱས། རེད་བ། མཚམས་མཚམས་ཡང་རྣམ་པ་ཚོས་དཔྱད་ཞིབ་གནང་ཡག་གི་དཔྱད་རྩོམ་བཏང་ཡག་འདི་ཅིག་ཡོད་རེད་བ། དེའི་གྲངས་ཚོ་གལ་སྲིད་རྣམ་པ་ཚོས་ཀྱི་མར་གཏམ་བཤད་བྱེད་དགོས་ཡག་གི་གནས་སྟངས་ཡོད་རེད་བ། ཨེ་འདྲ་བྱེད་ཡག་གི་འདོད་པ་ཡོད་པ་ཡིན་ན་དེ་སྔོན་ཚུད་ནས་ང་ཚོར་གསུངས་གནང་རོགས་གནང་། རེད་བ། གལ་སྲིད་ངས་ཨེ་འདྲ་ཨེ་འདྲ་དཔྱད་རྩོམ་ཅིག་ཡོད། ང་ཚོས་ཀྱི་འགྲོ་སོང་བཏང་ཡག་དེ་ཚོ་ཁག་པོ་བྱེད་ཀྱི་རེད། ཡིན་ནའི་ཞག་ལ་ཞོར་ལ་རྡ་རམ་ས་ལར་ཕེབས་པའི་གི་གནས་སྟངས་ཆགས་ཀྱི་ཡོད་ན། ང་དཔྱད་རྩོམ་ཨེ་འདྲ་ཨེ་འདྲ་བྱེད་ཀྱི་ཡོད། ང་རྡ་རམ་ས་ལར་དུས་ཚོད་འདི་ག་དུས་སླེབས་ཀྱི་ཡོད། འདིའི་ག་དུས་ཙམ་པ་ང་གོ་སྐབས་ཤིག་གནང་རོགས་བྱེད་ཞུས་ཡོད་ན་ང་ཚོའི་ངོས་ནས་གོ་སྐབས་ཕུལ་རྐྱང་བྱེད་ཀྱི་ཡིན། དེ་ལ་ཐེ་ཚོམ་ཡང་མི་འདུག་གང་ཡིན་ཟེར་ན་ཡིན་ནའི་དཔྱད་རྩོམ་འདི་གཏམ་བཤད་གནང་གི་གསུང་བ་དེ་གྲ་སྒྲིག་ཅིག་ཡག་པོ་ཞིག་གནང་རོགས་བྱེད། ཡང་འདི་མེད་པ་བྱས་ཆ་ལ་ཆོ་ལེ་བྱས་བྱས་རུ་བ་ཅིག་མིང་བཏོན་ཡ་འགྲོ་དང་སོ་སོའི་གི་རི་ཛུ་མེ་ནང་ལ་ཅིག་རྒྱང་ཡ་འགྲོ་དང་ཡིན་པ་ན་མ་འོངས་པ་ལ་ཡིན་ན་ང་ཚོ་གི་རུ་བ་ལྟ་རྟོག་བྱེད་འོ་བྱེད་གི་རུ་བ་ག་འདྲ་བྱེད་འོ་དོ་སྟངས་འཛིན་བྱེད་སྟངས་དེ་དེ་ཡིན་དུས་ཙང་ད་ལྟའི་ཆ་ལ་ང་ཚོའི་ངོས་ནས་ཉམས་ཞིབ་པ་སུ་འདྲ་ཅིག་ཡིན་པ་ཡིན་ནའི་ང་ཚོས་གཏམ་བཤད་བྱེད་ཀྱི་གོ་སྐབས་ཀྱི་ཕུལ་གྱི་ཡིན། འདི་གཅིག་བྱས། གཉིས་པ་དེ་ལ་རྣམ་པ་ཚོའི་ངོས་ནས་ངེད་ཀྱིས་ད་ལྟ་ལྡི་ལི་ལ་ད་ལོ་8ཅིག་བསྡད་རེད། ད་ང་རང་གིས་དེ་རུ་བ་བོད་པའི་ཉམས་ཞིབ་བྱེད་སྟངས་ད་རྒྱ་གར་ཉམས་ཞིབ་པ་ཚོ་ལྟ་བསྡད་དུས་ཙམ་པ་ལ་བོད་པའི་ཉམས་ཞིབ་པའི་གི་ཨ་ནི་བྲིས་ཡའི་ཐོག་ལ་ཏིས་ཅིག་དགོངས་པ་བཞེས་གནང་གི་མི་འདུག་ཞེ་དྲག་བྲིས་གནང་གི་མི་འདུག་དཔྱད་རྩོམ་ཙང་ད་དེ་དུས་ད་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་དཔྱད་རྩོམ་ཅིག་བྲིས་མ་ཐུབ་པའི་དབང་དུ་བཏང་བ་ཡིན་ནའི་ང་ཚོའི་སྲིད་བྱུས་ཉམས་ཞིབ་ཁང་ལ་ང་ཚོའི་དྲ་རྒྱ་ཞིག་ཡོད་རེད། དྲ་རྒྱ་དེ་ལ་ང་ཚོའི་གི་ཉམས་ཞིབ་པས་གི་ང་ཚོའི་དྲ་རྒྱ་ནང་ལ་གང་དྲག་དྲག་གང་མང་མང་ཞིག་ང་ཚོ་དཔྱད་རྩོམ་ཞིག་བཏོན་བསྡད་ཡོད་རེད། དེ་ཙམ་པ་རྣམ་པ་ཚོས་ཡང་དཔྱད་རྩོམ་ག་རེའི་ཐོག་ལ་བོད་པའི་ཐོག་ག་རེའི་སྒང་ལ་ཡིན་པ་ཡིན་ནའི་དཔྱད་རྩོམ་ཅིག་ཡོད་པ་ཡིན་ན་ང་ཚོ་གང་མང་མང་ཞིག་ཕུལ་རོགས་བྱེད། དེ་དཔྱད་རྩོམ་དེ་ཡང་ང་ཚོའི་གི་དྲ་རྒྱ་ནང་ལ་བཏོན་ཐུབ་ཡ་གི་ང་ཚོས་འབད་བརྩོན་བྱེད་ཀྱི་ཡིན། དེ་ཙམ་པ་ལ་ང་ཚོའི་ངོས་ནས་རྣམ་པ་ཚོ་མཐུན་རྐྱེན་ག་རེ་སྦྱར་དགོས་ཡོད་ནའི་རེད་བ། ད་ང་ཚོའི་གི་གནས་ཚད་དེ་དང་ང་ཚོའི་གི་གོ་སྐབས་ལ་དཔག་པའི་གི་ང་ཚོས་འབད་བརྩོན་བྱེད་ཀྱི་ཡིན། མ་འོངས་པ་ལ་ཡིན་ནའི་གི་ང་ཚོའི་སྐབས་བཞི་པའི་གི་ཚོགས་འདུ་དེ་ཡོང་ཐུབ་པའི་གི་རེ་བ་ཅིག་ཡོད། འབད་བརྩོན་བྱེད་ཀྱི་ཡིན། འདིའི་སྐབས་དུས་ཙམ་པ་རྣམ་པ་ཚོ་ཕེབས་པ་ཡིན་ནའི་རེད། རྣམ་པ་ཚོས་གི་ཨ་ནི་མཉམ་དུ་ད་ལྟ་ཉམས་ཞིབ་པ་གསར་པ་གང་མང་མང་ཅིག་ལ་ང་ཚོས་གོ་སྐབས་ཕུལ་ཐུབ་ཅིག་ཡིན་ནའི་རྣམ་པ་ཚོའི་ངོས་ནས་ད་ལན་ལས་ལྷག་ཅིག་ང་ཚོས་གི་ཡོང་ཡ་གི་རེ་བ་བྱེད་ཀྱི་ཡོད། ད་ལན་ཡག་པོ་བྱུང་རེད། ཡིན་ནའི་ཡག་པོ་བྱུང་བ་ལས་ལྷག་ཅིག་ང་ཚོས་རེ་བ་བྱེད་ཀྱི་ཡིན། དེ་ཡིན་དུས་ཙམ་པ་ལ་མ་འོངས་པ་ལ་ཡིན་ནའི་དེའི་སྒང་ལ་ཐུགས་བསམ་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་ཆེ། སྐུ་ངོ་བསྟན་འཛིན་ལེགས་བཤད་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་རིང་ནས་མཇུག་བསྡོམས་མཛད་སྒོ་མཐའ་མ་འདི་ལ་ཡ། ས་རཱ་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་རྒན་པ་སངས་ཚེ་རིང་ལགས་སྐྱབས་འཇུག་ཞུ་ཡ་ཡིན། ཐུགས་རྗེ་ཆེ་མཇལ་དར་དང་ཕྱག་འཁྱེར་དེ་ཕུལ་རོགས་གནང་། ད་ལྟ་ང་ཚོས་ད་ལྟ་ཕྱག་འཁྱེར་ཞུ་རུ་བ། ཕྱག་འཁྱེར་དེ་ང་ཚོས་ཀྱི་ནང་ད་དེ་མཚན་དེ་ཕྱག་འཁྱེར་སྒང་ལ་ཡོད་པའི་མཚན་དེ་འབུལ་གྱི་ཡིན། དེ་ཙམ་པ་འདི་གཞི་བཟུང་གི་རུ་བ་རྣམ་པ་ཚོ་ཞལ་ཁ་ཕེབས་རོགས་ཞེས་ཞུ་ཡ་ཡིན། དང་པོ་དེ་རྒན་སྟོབས་ལགས། ཁྲི་གཡུང་དྲུང་ལགས། གཉན་ཐར་ལགས། དེ་ནས་ཤའུ་རུ་ལྡིན་ལགས། དེ་ནས་བསམ་གྲུབ་ལགས། དེ་ནས་ཀུན་དགའ་བྱམས་པ་ལགས། དེ་ནས་ཚེ་དབང་རྡོ་རྗེ་ལགས། དེ་ནས་བསྟན་འཛིན་ཕུན་ཚོགས་ལགས། དེ་ནས་བསྟན་འཛིན་ཡེ་ཤེས་ལགས། དེ་ནས་དགེ་འདུན་རྒྱ་མཚོ་ལགས། པདྨ་ཆོས་སྒྲོན་ལགས། བདེ་སྐྱིད་ཆོས་སྒྲོན་ལགས། བློ་བཟང་དབྱངས་མཚོ་ལགས། གསུང་རོགས་བྱེད། ཡང་གཞུག་ལ་རེད་བ། ང་ཚོ་ངོས་ནས་རྗེས་ལ་ཕུལ་ཆོག་བྱེད། རྗེས་ལ་གསུང་རོགས། པད་མ་རྣམ་རྒྱལ་ལགས། ས་ར། ཡེ་ཤེས་བསམ་གྲུབ་ལགས། ཆོས་གླིང་རང་གྲོལ་ལགས། བསྟན་འཛིན་རིག་གྲོལ་ལགས། ངག་དབང་ཡར་འཕེལ་ལགས། ལམ་བཟང་ལགས། བསྟན་འཛིན་ནོར་འཛོམས་ལགས། ཚེ་རིང་གཡང་འཛོམས་ལགས། ཆོས་གྲགས་ལགས། དེ་ནས་ཀུན་བཟང་སྒྲོལ་ལགས། དེ་ནས་ཚེ་རིང་རྒྱལ་པོ་ལགས། རྡོ་རྗེ་ཚེ་རིང་ལགས། དེ་ནས་བསྟན་འཛིན་ཟླ་བ་ལགས། འགྱུར་མེད་གྲགས་པ་ལགས། ཆོས་གྲགས་ལགས། དེ་ནས་བསྟན་འཛིན་དཔག་བསམ་ལགས། རྡོ་རྗེ་ཚེ་རིང་ལགས། ང་རང་ཡིན། འདི་ནས་ད་ལྟ་ང་ཚོའི་གི་ད་ལྟ་འདི་ཨི་ཝེ་ལུ་ཨེ་ཤན་ཁོངས་ཤོག་ཞིག་འདུག་བ། འདི་ནི་ད་མ་འོངས་པ་ང་ཚོའི་ཡར་རྒྱས་གཏོང་ཡ་ཞིག་འདུག་བ། འདི་ཡིན་དུས་ཙམ་པ་གང་མགྱོགས་མགྱོགས་ཤིག་ང་ཚོ་ཅིག་ཕུལ་རོགས་བྱེད་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོའི་གི་དགོང་དག་གསོལ་ཚིགས་འདི་ཚོད་འདུག་པ་བྱས། འདིའི་སྐབས་སུ་ཡང་ཏིས་ཅིག་ཧ་གོ་བྱས་བྱས་ང་ཚོ་ཕར་ཚུར་ཡང་ད་ལྟ་ད་རེས་ཐོན་འགྲོ་འདུག་བ། ད་ཡིན་ད་ལྟ་སང་ཉིན་ཞོགས་ཀས་ཞོགས་ཇ་ཡོད་རེད། ཨ་ནི་སང་ཉིན་ཞོགས་ཀས་ཞོགས་ཇ་གྲོལ་བྱས་ཨ་ནི་དེ་བ་ཡིན་ནའི་གི་འགྲིག་འདུག་ལ་འོང་བྱས།